རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རྡ་སྟེང་བོད་ཁྱིམ་གྱི་བོད་ཡིག་དགེ་རྒན་མིང་ཆུང་ཡིན། ཨ་ནི་ད་རིང་ང་ཚོའི་གི་བོད་ཡིག་གི་ཨ་ནི་གི་སློབ་ཚན་དེ་འདུག་བྱས་ནས་འཛིན་གྲྭ་དྲུག་པ། བདུན་པ། བརྒྱད་པ་ཟེར་འདུག་སེ་བང་རིམ་བྱས་ནས་འགྲོ་ཡ་ཡིན། བྱས་ཙང་ཐོག་མ་དེ་ང་ཚོ་ག་རེ་ཆགས་འགྲོ་གི་རེད་ཟེར་ནས་འཛིན་གྲྭ་བདུན་པ་ཆགས་འགྲོ་གི་ཡོད། དྲུག་པ་ཆགས་འགྲོ་གི་ཡོད། བྱས་ཙང་འཛིན་གྲྭ་དྲུག་པ། བདུན་པ། བརྒྱད་པ་གསུམ་ཆ་གི་ཨ་ནི་དེ་རིང་སློབ་ཚན་འདི་བརྡ་སྤྲོད་ཆགས་འགྲོ་གི་རེད། ཨ་ནི་བརྡ་སྤྲོད་ཀྱི་ནང་ལོགས་ནས་འཛིན་གྲྭ་དྲུག་པ་དང་བདུན་པ་གཉིས་དེ་སུམ་ཅུ་པ་བྱས། ཨ་ནི་འཛིན་གྲྭ་བརྒྱད་པ་དེ་ཨ་ནི་རྟགས་འཇུག་ཆགས་འགྲོ་གི་རེད། བྱས་ཙང་དེ་རིང་ང་ཚོའི་གི་སློབ་ཚན་འདི་བརྡ་སྤྲོད་ཆགས་འགྲོ་གི་ཡོད། བརྡ་སྤྲོད། འོ། དེ་རིང་ང་ཚོ་གི་བརྗོད་གཞི་འདི་བརྡ་སྤྲོད་ཆགས་འགྲོ་གི་རེད། ད་བརྡ་སྤྲོད་ཟེར་དུས་ཙ་ནས་སྤྱིར་བཏང་ཚང་མས་ཀྱི་མཁྱེན་གྱི་རེད། བརྡ་ཟེར་དུས་ཙ་ནས་ང་ཚོས་ཕར་ཚུར་གོ་བརྡ་སྤྲད་དེ། རེད་བ། ང་ཚོས་ཀྱི་ལག་པས་ཀྱི་བརྡ་སྤྲད་ཀྱི་ཐུབ་ན་ལག་བརྡ་ཟེར་ལབ་ཆོག་གི་རེད། ཨ་ནི་ག་རེ། ཁ་གི་བརྡ་སྤྲད་ཀྱི་ཐུབ་ན་ང་ཚོས་ཀྱི་ཁ་བརྡ་ཟེར་ལབ་ཆོག་གི་རེད་བ། དེ་ནང་བཞིན་གང་ལྟར་ཕར་ཚུར་གོ་བརྡ་སྤྲད་དེ་ལ་ང་ཚོས་ག་རེ་ཞུ་གི་རེད་ཟེར་དུས་བརྡ་ཟེར་ལབ་ཀྱི་རེད། ཨ་ནི་ཕར་ཚུར་དེ་འདྲའི་གི་བརྡ་དེ་ཕར་ཚུར་གཅིག་གིས་གཅིག་ལ་འཕྲོད་པར་བྱེད་པ་དེ། འཕྲོད་པར་བྱེད་མཁན་དེ་ལ་ཨ་ནི་ང་ཚོ་སྤྲོད་ཟེར་དུས་ཙ་ནས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་བྱ་ཚིག་བེད་སྤྱོད་བཏང་ཡོང་དུས་ཙ་ནས་ཨ་ནི་བརྡ་སྤྲོད་ཟེར། བྱས་ཙང་དེ་རིང་ང་ཚོའི་གི་བརྗོད་གཞི་འདི་བརྡ་སྤྲོད་ཡིན་ད། དྲུག་པ། བདུན་པ། བརྒྱད་པ། གསུམ་ཆ་གི་བརྗོད་གཞི་འདི་བརྡ་སྤྲོད་ཡིན། རེད་བ། བྱས་ད་ང་ཚོ་བརྡ་སྤྲོད་ཟེར་ལབ་དུས་ཙ་ནས་འཛིན་གྲྭ་ད་ལྟའི་ངས་ངོ་སྤྲོད་བྱས་ཀྱི་བརྡ་སྤྲོད་འདི་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་གསུམ་ཆ་གི་ཨ་བ་ཚོས་ཀྱི་དོ་སྣང་གནང་རོགས་གནང་། འཛིན་གྲྭ་བདུན་པ་དང་འཛིན་གྲྭ་བརྒྱད་པའི་གི་ཨ་ནི་སློབ་ཁྲིད་འགྲོ་བའི་ཁ་ཐུག་དེ་ལ་ཨ་ནི་ང་བརྡ་སྤྲོད་འདི་ཨ་ནི་གང་བསྐྱར་ལྡབ་བྱེད་ཀྱི་མེད། འཛིན་གྲྭ་དྲུག་པའི་སྐབས་སུ་ག་རེ་ངོ་སྤྲོད་བྱས་པ་དེ་གིས་འཐུས་པ་ཞིག་ཡིན། དེ་འདྲ་སོང་ཙང་དྲུག་པ་བདུན་པ་བརྒྱད་པ་གསུམ་ཆ་གི་ཨ་བ་ཚོ་གིས་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡིན། བྱས་ཙང་དེ་འདྲའི་ང་ཚོའི་གི་བོད་ཀྱི་བརྡ་སྤྲོད། བོད་ཀྱི་བརྡ་སྤྲོད་འདི་གི་ད་ང་ཚོའི་གི་བྱེད་པོ། དེ་ཡིན་ད། བོད་ཀྱི་བརྡ་སྤྲོད་ཀྱི་བྱེད་པོ་ཡིན་ད། དང་པོ་དེ་ང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་བྱེད་པོ་སུ་ཡིན་པ་ཟེར་དེ་རེད། བོད་ཀྱི་བརྡ་སྤྲོད་ཀྱི་བྱེད་པོ། འོ། བརྡ་སྤྲོད་ཀྱི་བྱེད་པོ་ཟེར་དུས་བརྡ་སྤྲོད་པའི་གི་ཨ་ནི་ག་རེ་གཞུང་དེ་ཨ་ནི་བརྩམས་མཁན། ཡང་མིན་ན་བརྡ་སྤྲོད་པའི་གཞུང་དེ་རྩོམ་མཁན། འོ་འདི་སུ་རེད་ཟེར་ལ། ད་དྲི་བ་འདི་ནི་ད་ང་ཚོ་བརྡ་སྤྲོད་ཀྱི་བྱེད་པོ་ཟེར་དུས་ཙ་ནས་བྱེད་པ་པོ་ཞུ་དགོས་རེད་བ། བྱས་ཙང་བོད་ཀྱི་བརྡ་སྤྲོད་ཀྱི་བྱེད་པོ་འདི་དེ་ད་ང་ཚོའི་གི་ད་ཡོངས་གྲགས་གསུང་འདི་འདི་ཨ་ནི་ང་ཚོ་ག་རེ་ཆགས་འགྲོ་ག་ཟེར་དུས་ཐོན་མི་སམ་བྷོ་ཊ་ཆགས་འགྲོ་གི་རེད། ཐོན་མི། དོ་ཟེར་ན་ང་ཚོ་ཐོན་མི་སམ་བྷོ་ཊ་ཆགས་འགྲོ་གི་རེད། བྱས་ཙང་ང་ཚོ་བོད་ཀྱི་བརྡ་སྤྲོད་འདི་བྱེད་པོ་འདི་ཐོན་མི་སམ་བྷོ་ཊ་བྱས་རེད་བ། ད་ཐོན་མི་སམ་བྷོ་ཊ་འདི་ཨ་ནི་ང་ཚོ་གི་ག་དུས་བྱུང་རེད། ཐོན་མི་སམ་བྷོ་ཊ་འདི་ཨ་ནི་ག་རེ་སུ་རེད་ཟེར་དུས་ང་ཚོ་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་ཞུ་མི་དགོས་བྱས་རེད་བ། མདོར་བསྡུས་བྱས་ནས་ཞུ་བ་འདྲ་བྱས་ན་ཐོན་མི་སམ་བྷོ་ཊ་འདི་ཨ་ནི་ང་ཚོ་ག་རེ་ག་དུས་འཁྲུངས་པ་རེད་ཟེར་བྱས་དང་ཨ་ནི་ག་དུས་གཤེགས་པ་རེད་ཟེར་ཞུ་རེད་བ། འོ་དེ་ཚོ་སྐོར་འདི་ང་ཚོ་ལོ་ཚིགས་འདི་འདི་ཙམ་གྱིས་དེ་ན་ང་ཚོ་ཁ་གསལ་པོ་ཞེ་པོ་རག་གི་མ་རེད། ད་ཡིན་ནའང་ད་ཐོན་མི་སམ་བྷོ་ཊ་འདི་ག་དུས་བྱུང་རེད་ཟེར་བྱས་ནས་ཐོན་མི་སམ་བྷོ་ཊ་དུས་རབས་ཨ་ནི་ང་ཚོ་ག་རེ་བདུན་པའི་ནང་ལ་བྱུང་རེད། དུས་རབས་བདུན་པའི་ནང་ལ་བྱུང་། ཨ་ནི་དུས་རབས་བདུན་པའི་གི་ནང་ཁོ་རང་ག་རེ་རེད་ཟེར་དུས་ཙ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་ཨ་ནི་ག་རེ་བློན་པོ་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་གི་རེད་བ། ཆོས་རྒྱལ་སྲོང་བཙན་གྱི་ཨ་ནི་ཁོ་རང་ག་རེ་རེད་ཟེར་དུས་ཙ་ནས་བློན་པོ་ཅིག་རེད། ད་བློན་པོ་འདི་ནང་ལ་དེང་སང་ང་ཚོ་གི་ཡོད་པ་ནང་བཞིན་གི་ག་རེ་ཆོས་བློན་དང་ནང་བློན་དང་ཨ་ནི་ང་ཚོ་གི་བདེ་སྲུང་དང་ཟེར་ཡོང་ཆོག་གི་རེད་བ། དེ་ཚོ་གི་ནང་ལོགས་ནས་ཨ་ནི་ཐོན་མི་སམ་བྷོ་ཊ་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་ཨ་ནི་ཆོས་ཀྱི་བློན་པོ་ཆགས་འགྲོ་བ་རེད། ཆོས་བློན་ཐོན་མི་སམ་བྷོ་ཊ་ཟེར་དུ་ཞུ་གི་འདུག་བ། འོ་འདི་རེད། བྱས་ཙང་ད་ཐོན་མི་སམ་བྷོ་ཊ་འདི་གི་ག་ཟེར་ན་རོབ་རོབ་ཅིག་འདུག་སེ་བྱས་པ་བྱས་རེད་བ། ད་ཐོན་མི་སམ་བྷོ་ཊ་འདི་གི་ཁོ་རང་གི་ཨ་ནི་ང་ཚོའི་བོད་ཀྱི་ཨ་ནི་ག་རེ་ཟེར་ན་བརྡ་སྤྲོད་ཀྱི་བྱེད་པོ་དེ་ཡིན་པ་སོང་ཙང་ཐོན་མི་སམ་བྷོ་ཊ་གིས་བོད་ཀྱི་བརྡ་སྤྲོད་དེ་ག་འདྲས་སེ་བརྩམས་འདུག་ག་འདྲས་སེ་གནང་འདུག་འདི་སྐོར་ལ་ང་ཚོ་སྙིང་བསྡུས་ཅིག་འགྲོ་གིན་གདའ། བྱས་ཙང་ང་ཚོའི་གི་ཐོན་མི་སམ་བྷོ་ཊ་གིས་ཨ་ནི་ག་རེ་བོད་ཀྱི་བརྡ་སྤྲོད་རྩོམ་དགོས་སོང་ཙང་ཐོན་མི་སམ་བྷོ་ཊ་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་བློན་པོ་བྱས། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་འདི་ཨ་ནི་ཁྲི་ལ་འཁོད་ཚར་བའི་གི་རྗེས་ལ་ཨ་ནི་ལུང་ཚན་ཁག་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་ཨ་ནི་འཚམས་འདྲི་གི་ཨ་ནི་ག་རེ་ཕྱག་ཡིག་དེ་འདྲ་འབྱོར་དུས་ཙ་ནས་ཨ་ནི་ང་ཚོ་དེ་ཚོ་ཚང་མ་ལ་ཕར་ཡིག་ལན་ཕུལ་ཡས་ཀྱི་ཨ་ནི་བོད་རང་གི་ཨ་ནི་ག་རེ་སྐད་དང་མཐུན་པའི་གི་ཡིག་གཟུགས་ཅིག་མེད་པ་སོང་ཙང་ཨ་ནི་ལོ་རྒྱུས་ནང་ལ་ག་རེ་གསུང་གི་འདུག་ཟེར་ན་ཡུལ་ལུང་ག་བ་གི་སྐད་ད་ག་རང་ལ་ཕར་ག་རེ་ཡིག་ལན་ཕུལ་གནང་རེད་ཟེར་ནས་གསུང་ཡས་འདུག་བ། ཅང་འདི་དུས་ཙ་ནས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་དགོངས་པ་ལ་ཨ་ནི་བོད་ལ་ཨ་ནི་ག་རེ་སྐད་དང་མཐུན་པའི་ཡིག་གཟུགས་ཅིག་དགོས་ཀྱི་ཡོད་པ་འདི་དགོངས་པ་དགོངས་པ་སོང་ཙང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ད་ཐོན་མི་སམ་བྷོ་ཊ་ལ་སོགས་པའི་གི་ཨ་ནི་ང་ཚོ་ག་རེ་ཕྲུ་གུ་མང་པོ་ཅིག་ཨ་ནི་རྒྱ་གར་ལ་འདུག་སེ་མངགས་པ་རེད། བཏང་པ་རེད་ཞུ་དགོས་རེད་བ། བྱས་ཙང་ཐོན་མི་སམ་བྷོ་ཊ་འདི་ཆོས་རྒྱལ་སྲོང་བཙན་སྒམ་པོས་ཀྱིས་ཨ་ནི་རྒྱ་གར་ལ་ཨ་ནི་ཡིག་རིགས་བསླབ་ཏུ་ག་དུས་བཏང་པ་རེད་ཟེར་ལབ་དུས་ཙ་ནས་ད་ཡོངས་གྲགས་དེ་ལ་ཨ་ནི་632རེད། 632། 632། 632སྐབས་སུ་ཐོན་མི་སམ་བྷོ་ཊ་འདི་དགུང་ལོ་ག་ཚོད་ཡིན་པ་ཟེར་དུས་15རེད། ད་དགུང་ལོ་15ཡིན་གསུང་བ་རེད། ཐོན་མི་སམ་བྷོ་ཊ་འདི་དགུང་ལོ་15ཡིན་གསུངས་ན་ད་ལྟ་ང་ཚོའི་གི་ད་འཛིན་གྲྭ་ཟེར་ན་བདུན་པ་དང་བརྒྱད་པའི་གི་ཨ་ནི་ང་ཚོ་ཕྲུ་གུའི་གི་ད་སློབ་ཕྲུག་གི་ལོ་ཚད་སོ་རེ་ཞིག་ད་ལྟ་འཛིན་གྲྭ་བདུན་པ་བརྒྱད་པ་དོ་བ་ད་བརྒྱད་པ་འོ་འདི་འདྲའི་ཅིག་གི་ད་ང་ཚོ་ལོ་ཚད་སོ་རེ་འདི་འདྲའི་ཅིག་ལ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་གི་ཐོན་མི་སམ་བྷོ་ཊ་རྒྱ་གར་དུ་བཏང་། ཨ་ནི་རྒྱ་གར་བཏང་དུས་ཟེར་ནས་ཆོས་རྒྱལ་ཐོན་མི་སམ་བྷོ་ཊ་དེ་རྒྱ་གར་དུ་ལོ་ག་ཚོད་བཞུགས་ཡིན་པ་ཟེར་ན་ལོ་ག་ཚོད་བཞུགས་རེད་ཟེར་ན་ལོ་བདུན་བཞུགས་རེད་གསུང་བ་རེད། རྒྱ་གར་ལ་ལོ་བདུན། ཨོ་ལོ་བདུན་བཞུགས་ནི་རེད་བ། ལོ་བདུན་བཞུགས་ཟེར་ད་ཚད་ཡོང་དུས་ཟེར་ན་ང་ཚོ་ག་རེ་632་ནས་ཨ་ནི་639་བར། ཨོ་དེ་འདྲ་ཅིག་གི་བར་ཅིག་ལ་ཨ་ནི་ཐོན་མི་སམ་བྷོ་ཊ་འདི་ད་རྒྱ་གར་ལ་བཞུགས་ནས་སློབ་སྦྱོང་གནང་བ་རེད། ད་སློབ་སྦྱོང་གནང་དུས་ཟེར་ནས་ང་ཚོ་གི་པཎྜི་ཏ་ལྷ་རིག་པའི་སེང་གེ་ལ་སོགས་པ། ཨ་ནི་བྲམ་ཟེ་ལི་པི་ཀ་ར་ལ་སོགས་པ་དེ་ཚོ་ཚང་མ་བསྟེན་སོང་ནས་སློབ་སྦྱོང་ཆ་ཚང་ཅིག་གནང་བ་རེད། གནང་། ཨ་ནི་ད་ལོ་བདུན་བཞུགས་ཡིན་ན་ནི་639་ལོ་ལ་ཚུར་བོད་ལ་ཕེབས་དགོས་རེད། བོད་ལ་ཕེབས། ད་དེ་ནས་བོད་ལ་ཕེབས་དུས་ཟེར་ནས་ཐོན་མི་སམ་བྷོ་ཊ་གི་ཕྱག་ལས་དང་པོ་དེ་ག་རེ་གནང་བ་རེད་ཟེར་དུས་ནི་བོད་ཀྱི་སྐད་དང་མཐུན་པའི་གི་ད་ཡིག་གཟུགས་གཏན་འབེབས་གནང་རེད། ཡིག་གཟུགས། བོད་ཀྱི་སྐད་དང་མཐུན་པའི་གི་ཡིག་གཟུགས་གཏན་འབེབས་གནང་རེད། བྱས་ཙང་ད་ལྟ་ང་ཚོའི་གི་བེད་སྤྱོད་བཏང་སྟེ་ངས་དེ་འདྲ་ནག་པང་སྒང་ལ་བྲིས་བསྡད་ཀྱི་ཡིག་གཟུགས་འདི་ཨ་ནི་ང་ཚོས་ག་རེ། ཐོག་མ་ཨ་ནི་ག་གསར་གཏོད་གནང་མཁན་འདི་སྤྱི་བཏང་འདི་ལ་ག་རེ་བཞེད་པ་མང་པོ་ཡོད་རེད། ཨོ་ཡོངས་གྲགས་འདི་ཨ་ནི་ག་རེ་ཐོན་མི་སམ་བྷོ་ཊ་གིས་གསར་གཏོད་གནང་བ་རེད་ཞུ་དགོས། བྱས་ཙང་ཐོན་མི་སམ་བྷོ་ཊ་གིས་བོད་ཀྱི་སྐད་དང་མཐུན་པའི་གི་ཡིག་གཟུགས་འདི་གསར་གཏོད་ཨ་ནི་ག་འདྲས་སེ་གནང་ཡོད་རེད་ཟེར་ཏེ་ལོ་རྒྱུས་འདི་ཞུ་མི་དགོས་བྱས། ཐོན་མི་སམ་བྷོ་ཊ་གིས་བོད་ཀྱི་སྐད་དང་མཐུན་པའི་གི་ཡིག་གཟུགས་འདི་གསར་གཏོད་གནང་བ་རེད། དེ་འདྲའི་གི་ཐོན་མི་སམ་བྷོ་ཊ་གིས་ཡིག་གཟུགས་འདི་གསར་གཏོད་གནང་ཡོད་ན་ཨ་ནི་ག་དུས་གནང་བ་རེད་ཟེར་ང་ཚོ་གི་དྲི་བ་འདྲ་ཞིག་བཏང་པ་འདྲ་བྱས་ན་ཨ་ནི་639་ནས་ཨ་ནི་645། ཨོ་639་ནས་645། དེའི་གི་བར་དེ་ལ་ཨ་ནི་ཐོན་མི་སམ་བྷོ་ཊ་གིས་བོད་ཀྱི་སྐད་དང་མཐུན་པའི་གི་ཡིག་གཟུགས་འདི་གཏན་འབེབས་གནང་ཡོད་རེད། ད་གཏན་འབེབས་གནང་ས་དེ་ཐོན་མི་སམ་བྷོ་ཊ་གིས་ག་བ་གནང་ཡོད་རེད་ཟེར་དྲི་བ་འདྲ་ཞིག་དེ་ཕེབས་པ་འདྲ་ཅིག་ཡིན་ཟེར་ན། ཨ་ནི་གནང་ཡུལ་དེ་ད་ང་ཚོའི་གི་འགའ་ཤས་ཨ་ནི་ག་རེ་ཕ་བོང་ཁ་ཞུ་གི་རེད། འགའ་ཤས་ཀྱིས་ཨ་ནི་ག་རེ་སྐུ་མཁར་མ་རུ་ཞུ་གི་རེད། བྱས་ཙང་ཟེར་ན་ང་ཚོའི་གི་འདི་ཡིན་ད། ཕ་བོང་ཁ་ཟེར་ཞུ་གནང་འདྲི་དོ་ཟེར་ན་འདི། ཡང་མིན་ན་འདི་ཞུ་ད་སྐུ་མཁར་མ་རུ་བྲིས་ཡིན་ད། སྐུ་མཁར་མ་རུ། ཨོ་དེ་སྐུ་མཁར་མ་རུ་འདིར་ཨ་ནི་ག་རེ། ཐོན་མི་སམ་བྷོ་ཊ་གིས་ཨ་ནི་བོད་ཀྱི་སྐད་དང་མཐུན་པའི་གི་ཡིག་གཟུགས་འདི་གཏན་འབེབས་གནང་ཡོད་རེད། རེད་བ། ད་དེ་འདྲ་ང་ཚོའི་གི་བེད་སྤྱོད་བཏང་བསྡད་ཀྱི་ཨ་ནི་ག་རེ་གསལ་བྱེད་30་ཐམ་པ་དེ་དང་དབྱངས་བཞི་འདི་རེད། ད་ཐོན་མི་སམ་བྷོ་ཊ་གིས་ད་ལྟ་ང་ཚོའི་གི་དཔེ་བྱས་ན་ནག་པང་སྒང་ལ་བྲིས་བསྡད་པའི་ཡིག་གཟུགས་དེ་རང་ཨ་ནི་ཆོས་རྒྱལ་ཐོན་མི་སམ་བྷོ་ཊ་གི་བཟོ་ལྟ་ཡང་དེ་འདྲ་ཅིག་ཡོད་རེད་ཟེར་ན་དེ་ཁག་པོ་ཞིག་ཡོད་རེད། ང་ཚོའི་གི་ཡིག་གཟུགས་ཀྱི་འཕེལ་རིམ་གྱི་ནང་ལོགས་ཟིན་པ་འདྲ་བྱས་ན་ཨ་ནི་འགྱུར་བ་མང་པོ་ཕྱིན་བསྡད་ཡོད་རེད། བྱས་འདི་ང་ཚོ་ལོ་རྒྱུས་དེ་ཞུ་མི་དགོས་བྱས། ད་ང་ཚོས་བོད་ཀྱི་སྐད་ཟེར་ན་དེ་བརྡ་སྤྲོད་ཀྱི་བྱེད་པོ་དེ་ཐོན་མི་སམ་བྷོ་ཊ། ཨ་ཅག་ཐོན་མི་སམ་བྷོ་ཊ་འདི་ཨ་ནི་ག་དུས་བྱུང་འདུག་ཟེར་ན་དུས་རབས་བདུན་པའི་སྐབས་སུ། ཁོ་རང་སུ་རེད་འདུག་ཟེར་དུས་ཆོས་རྒྱལ་སྲོང་བཙན་སྒམ་པོའི་བློན་པོ་བྱས། ཁོ་རང་གིས་ཡིག་གཟུགས་གཏན་འབེབས་གནང་ཤག་ཡིག་གཟུགས་དེ་639་ནས་645་བར་ལ་གནང་ཤག་གནང་སའི་གི་ས་ཆ་དེ་སྐུ་མཁར་མ་རུ་མཁར་ཟེར་དེ་བྱས། མ་རུ་རུ་བྱས། ད་དེ་འདྲས་ཀྱི་ཐོན་མི་སམ་བྷོ་ཊ་གིས་ཡིག་གཟུགས་གཏན་འབེབས་ཀྱི་གནང་ཚར་བའི་གི་རྗེས་ལ་ཨ་ནི་ཐོན་མི་སམ་བྷོ་ཊ་གིས་ག་རེ་གནང་ཡོད་རེད་ཟེར་དུས་བོད་ཀྱི་སྐད་དང་མཐུན་པའི་ཡིག་གཟུགས་དེ་གནང་ཚར་བའི་གི་རྗེས་ལ་ཨ་ནི་ཐོན་མི་སམ་བྷོ་ཊ་གིས་ད་ག་རེ་བརྩམས་ཡོད་ཟེར་ན་སྒྲ་ཡི་བསྟན་བཅོས་བརྩམས་ཡོད་རེད། སྒྲའི་བསྟན་བཅོས་བརྩམས་ཡོད་རེད། སྒྲའི་བསྟན་བཅོས། སྒྲའི་བསྟན་བཅོས་ཟེར་དུས་ད་ང་ཚོ་ཁ་ཐུག་ཁ་ཐུག་དེ་ན་ང་ཚོ་འཛིན་གྲྭ་དྲུག་པ་བདུན་པའི་གི་ཨ་བ་ཏོ་ལ་གོ་བ་འདྲ་ཞིག་ལེན་པ་ན་སྒྲའི་བསྟན་བཅོས་ཟེར་དུས་ང་ཚོ་ག་རེ་ཞུ་དགོས་ཟེར་ན་ག་རེ། འདིར་བརྩམས་ཡོད། བརྡ་སྤྲོད་བརྩམས་ཡོད་རེད། བརྡ་སྤྲོད་ཀྱི་གཞུང་བརྩམས་ཡོད་རེད་ཞུ་དགོས་རེད། བྱས་ཙང་བརྡ་སྤྲོད་ཀྱི་གཞུང་དེ་བརྩམས་ནས་ཁོ་རང་གིས་བརྡ་སྤྲོད་ཀྱི་གཞུང་ག་ཚོད་བརྩམས་ཡོད་རེད་ཟེར་ན་བརྡ་སྤྲོད་ཀྱི་གཞུང་མི་འདྲ་བ་ག་ཚོད་བརྩམས་ཟེར་ན་བརྒྱད་བརྩམས་ཡོད་རེད་གསུངས་པ་རེད། ད་བརྡ་སྤྲོད་ཀྱི་གཞུང་བརྒྱད་དེ་གི་ནང་ལོགས་ནས་ཨ་ནི་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན་ད། བརྡ་སྤྲོད་ཀྱི་གཞུང་དེ་ནས་ག་རེ་དྲུག་བཀླགས་པ་རེད་གསུངས་པ་རེད། བཀླགས་པ། ག་ཚོད་བཀླགས་པ་རེད་ཟེར་ན་ང་ཚོ་ག་དྲུག་བཀླགས་པ་རེད་ཟེར། བརྒྱད་ཀྱི་ནང་ལོགས་ནས། བརྒྱད་ཀྱི་ནང་ལོགས་ནས་དྲུག་བཀླགས། ད་ནང་ང་ཚོ་ཡོད་པ་དེ་ག་རེ་གཉིས་ལྷག་ཡོད་ཞུ་དགོས་བརྗོད་ས་གཉིས་ག་རེ། ལྷག་གཉིས་དེ་ན་ང་ཚོ་ལྷག་ཡོད་པ་རེད། གཉིས་ང་ཚོ་ལག་པར་ཡོད་དེ་རེད། ང་ཚོ་མགོ་ཚོས་དགོས་རེད། བྱས་ད་ང་ཚོའི་གི་གཉིས་པོ་དེ་ག་རེ་རེད་ཟེར་ང་ཚོའི་གི་དྲི་བ་འདྲ་ཅིག་བཏང་བ་འདྲ་བྱས་ན་གཉིས་པོ་དེ་ག་རེ་ཆགས་འགྲོ་གི་ཟེར་ད་ང་ཚོའི་གི་འདི་རེད། གཉིས་དེ་ག་རེ་ཟེར་དུས་ཟེར་ནས། སུམ་ཅུ་པ་དང་། རྟགས་འཇུག་ཨོ་དེ་ན་ང་ཚོའི་ལག་པར་ལྷག་བསྡད་པ་འདི་གཉིས་ཨ་ནི་ག་རེ་ལྷག་བསྡད་པ་རེད་ཟེར་དུས་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་དེ་ལྷག་བསྡད་པ་རེད། བྱས་ཙང་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་དེ་ལྷག་བསྡད་པ་རེད། ད་ང་ཚོའི་གི་སུམ་ཅུ་པ་འདི་ཨ་ནི་འཛིན་གྲྭ་དྲུག་པ། འཛིན་གྲྭ་དྲུག་པ། འཛིན་གྲྭ་དྲུག་པ་དང་ཨ་ནི་འཛིན་གྲྭ་བདུན་པའི་གི་སློབ་ཚན་ལ་བགོ་བཤའ་བརྒྱབ་བྱས་ནས་ང་ཚོ་སུམ་ཅུ་པ་འདི་སློབ་ཚན་འགྲོ་དགོས་རེད། རྟགས་འཇུག་འདི་ཨ་ནི་འཛིན་གྲྭ་ག་བར་འགྲོ་དགོས་རེད་ཟེར་དུས་འཛིན་གྲྭ་བརྒྱད་པ་ལ་འགྲོ་དགོས་རེད། བྱས་ད་དེ་ང་ཚོའི་སློབ་ཚན་ཁ་ཐུག་འགྲོ་ཡ་དེ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་གསུམ་དེ་འགྲོ་དགོས་རེད། ཡིན་ནའང་དང་། འཛིན་གྲྭ་དྲུག་པ་དང་བདུན་པའི་གི་སློབ་ཚན་དེ་གཉིས་ག་བར་འབྲེལ་བ་ཆགས་འགྲོ་གི་རེད་ཟེར་ན་འཛིན་གྲྭ་10་པ་ལ། དགུ་པ་དང་10་པ་ལ་འབྲེལ་བ་ཆགས་འགྲོ་གི་རེད། དགུ་པ་དང་10་པ་ལ་འབྲེལ་བ་ཆགས་འགྲོ་གི་སོང་ཙང་ཨ་ནི་འཛིན་གྲྭ་དགུ་པ་དང་10་པའི་གི་ཨ་བ་ཚོ་ཡིན་ཟེར་ན་དང་འཛིན་གྲྭ་བདུན་པ་དང་དྲུག་པའི་གི་སློབ་ཚན་དེ་ཉན་པ་རེད་ཟེར་ན་100%་ནས་100་ཐམ་པ་ཕན་ཐོགས་ཡོད་པ་རེད། ཁོ་གཉིས་གཉིས་ཀྱི་མ་འདྲ་ས་དེ་ག་རེ་ཟེར་ན་རྩ་བ་འདྲ་གི་མ་རེད། འཛིན་གྲྭ་དྲུག་པ་བདུན་པའི་གི་རྩ་བ་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་བརྩམས་བཞག་པའི་གི་ཨ་ནི་ག་རེ། འདིར་ལེགས་བཤད་ལྗོན་དབང་རེད། འཛིན་གྲྭ་དགུ་པའི་གི་10པའི་གི་སློབ་ཚན་འདི་ཨ་ནི་ཐུ་མི་སམ་བྷོ་ཊ་གིས་བརྩམས་བཞག་པའི་གི་རྩ་བ་འདི་རེད། བྱས་ཙང་གཞི་རྩའི་གི་སློབ་ཚན་འདི་སུམ་ཅུ་པ་ཡིན་པ་ལ་གཅིག་པ་གཅིག་རྐྱང་རེད། ཨ་ནི་ནང་གསེས་དབྱེ་བ་དྲག་སྟངས་དང་དེ་ཚོ་ག་རེ་གཅིག་པ་གཅིག་རྐྱང་རེད། ད་ཞིབ་ཚགས་ལོས་བྱེད་སྟངས་རྩ་བ་དེ་གི་ཁྱད་པར་རེད། ད་ག་ནང་བཞིན་གྱི་རྟགས་འཇུག་དེ་འགྲོ་མཁན་འདྲ་བོ་བྱས་ན་འཛིན་གྲྭ་བརྒྱད་པ་འདི་དང་11་འདི་12་འདི་གཅིག་པ་གཅིག་རྐྱང་རེད། འཛིན་གྲྭ་བརྒྱད་པའི་སྐབས་སུ་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་འགྲོ་གི་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་གིས་བརྩམས་བཞག་པའི་དེ། བརྩམས་བཞག་པ་དེ་འགྲོ་གི་རེད། ད་ག་ནང་བཞིན་གྱི་འཛིན་གྲྭ་ཨ་ནི་ག་11་དང་12་ལ་འབྲེལ་བ་ཡོད་བསྡད་པ་འདི་གཉིས་དམིགས་བསལ་གྱི་འཛིན་གྲྭ་12་འདྲ་བོ་བྱས་ན་ཨ་ནི་ག་རེ། འདི་ག་ཟེར་ན། སི་ཏུ་ཞལ་ལུང་ཡིན་པ་སོང་ཙང་ཨ་ནི་ག་རེ་རྩ་བ་འདི་ཐུ་མི་སམ་བྷོ་ཊ་གིས་བརྩམས་བཞག་པའི་གི་རྩ་བ་དེ་རེད། འདི་བྱིངས་ཀྱི་ནང་དོན་དེ་གཅིག་པ་གཅིག་རྐྱང་རེད། དེ་འདྲ་སོང་ཙང་ང་ཚོས་འདུག་སེ་བལྟ་ཡོང་དུས་ཟེར་ནས་དྲུག་པ་བདུན་པའི་གི་སློབ་ཚན་འདི་དགུ་པ་10པ་ལ་འབྲེལ་བ་ཆགས་ཙང་དགུ་པ་10པའི་གི་སྤུ་གུ་ཚོ་ཡང་ག་རེ་སློབ་གཉེར་བ་ཚོས་གི་ཐུགས་སྣང་ཞིག་གནང་ཐུབ་པ་བྱས་ན་ཏན་ཏན་ཕན་ཐོགས་ཡོད་རེད། ཨ་ནི་བརྒྱད་པ་འདི་11་དང་12་ལ་འབྲེལ་བ་ཆགས་འགྲོ་གི་སོང་ཙང་ཁོ་དེ་འདུག་སེ་འབྲེལ་བ་ཆགས་འགྲོ་གི་རེད། བྱས་ཙང་ད་ལྟ་ང་ཚོ་འཛིན་གྲྭ་དྲུག་པ་ད་འཛིན་གྲྭ་དྲུག་པ་ཟེར་དུས་ཟེར་ན་ད་ང་ཚོ་དྲུག་པའི་སློབ་ཚན་འདི་རེད་བ། བྱས་ཙང་ད་འཛིན་གྲྭ་དྲུག་པའི་སློབ་ཚན་འདི་དྲུག་པ་དང་བདུན་པ་འདི་ང་ཚོ་འགོ་བཙུགས་དུས་ད་སུམ་ཅུ་པ་ནས་འགོ་བཙུགས་འགྲོ་གི་རེད། བྱས་ཙང་ད་ལྟ་ངས་འདི་ནང་ལོགས་ཀྱི་རོབ་ཙམ་ཞུ་ཡས་དེ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་གསུམ་ཆ་ལ་འབྲེལ་བ་ཡོད་བསྡད་པ་ཞིག་བྱས་ཙང་ཁྱེད་རང་ཚོ་གི་འདུག་སེ་མར་ཡོད་པ་འདི་ཨ་ནི་ཕྲུ་གུ་ཚོ་གི་ད་ཁོ་རང་སྦྱོང་འདྲ་བོ་བྱེད་མཁན་འདྲ་བོ་བྱས་ན་ད་དེ་འདྲ་ངས་འདི་ན་རི་མོ་འདྲ་བོ་ཞིག་ལ་འདུག་སེ་ནས་ག་རེ་ཚིག་དུམ་དུམ་དུམ་བྲིས་བཞག་འདུག་བ། ད་ཁྱེད་རང་ཚོ་མར་བསྡད། ཨ་ནི་དེ་ཉི་མ་གཅིག་ད་ག་རང་ལ་བཏང་ཡ་རེད། དེ་ནས་མར་མ་ཅིག་ཉི་མ་གཅིག་ད་ག་རང་ལ་ཕྱིན་ནས་ཁྱེད་རང་ཚོས་ག་རེ་དྲ་རྒྱ་དེ་ཚོ་སྔོག་ཐུ་མི་སམ་བྷོ་ཊ་ག་འདྲ་ག་འདྲ་རེད་འདུག་འདི་གཅིག་ལྟ། ད་ག་ནང་བཞིན་གྱི་ཡིག་གཟུགས་དེ་ལ་ད་དྲ་རྒྱ་ནང་ལ་མང་པོ་ལེན་ཡོད་རེད། ཡིག་གཟུགས་ལ་དབྱེ་བ་འདྲ་ག་རེ་འདུག་བོད་པའི་ཡིག་གཟུགས་ལ་དབུ་ཅན་དབུ་མེད་ཟེར་གྱི་ཡོད་ར། འཁྱུག་ཟེར་གྱི་ཡོད་ར། རྩ་བའི་གི་བོད་པའི་ཡིག་གཟུགས་ག་རེ་འདུག་ཡིག་གཟུགས་དེ་ཚོ་ལ་བོད་དབུས་ལ་ཡིག་གཟུགས་ལ་མིང་ག་རེ་ལབ་ཀྱི་འདུག་ཨ་མདོ་ཁུལ་ལ་ཡིག་གཟུགས་གི་ཡི་གེ་དེ་ཚོ་ལ་ཡིག་གཟུགས་དབྱེ་བ་དེ་ལ་མིང་ག་རེ་ལབ་ཀྱི་འདུག་ད་ག་ནང་བཞིན་དབུས་གཙང་ཁུལ་ལ་ཡིག་གཟུགས་དབྱེ་བ་ག་རེ་ལབ་ཀྱི་འདུག་དེ་ཚོ་གཅིག་ལྟ་བ་འགྲོ་ཟེར་ན། ང་ཚོ་བོད་པའི་གི་ཡིག་གཟུགས་དེ་ལུང་པ་སོ་སོ་ལ་མིང་མ་འདྲ་མ་འདྲ་ལབ་ཀྱི་འདུག་བ། ཡིག་དཀར་དང་ཡིག་ནག་དང་ད་ག་ནས་ཤར་མ་དང་ཟ་མ་དང་ཟེར་འདུག་བ། འོ་ད་འོ་འདི་ནང་བཞིན་ང་ཚོ་ག་དབུ་ཅན་དང་དབུ་མེད་མིང་འདུག་བ། དེ་ཚོ་ཚང་མ་ང་ཚོས་ག་རེ་ལོ་རྒྱུས་ཐོན་ཡོང་གི་རེད། བྱས་ཙང་དེ་ཅིག་ལྟ་རེད་བ། དེ་ནས་ཀུ་ཀ་མ་རུ་ཀ་ཟེར་དེ་ས་ཆ་དེ་ག་བ་འདུག་དྲ་རྒྱ་ནང་འཚོལ་དང་དེ་ཚོ་རག་ག་ཡོད་བསྡད་ཀྱི་རེད། འོ་དེ་ཚོ་ཅིག་རེད་རག་སོང་ན་དེ་ཚོ་ཚང་མ་རྩོམ་གྱི་ནང་ལ་བྲིས་ཐུབ་ན་དཔེ་ཡག་པོ་རེད། ང་ཚོ་བོད་ཀྱི་བརྡ་སྤྲོད་བྱེད་པོ་ནི་ཐུ་མི་སམ་བྷོ་ཊ་ཡིན་ཟེར། ཨ་ནི་ཐུ་མི་སམ་བྷོ་ཊ་དེ་འདྲ་དེ་འདྲ་རེད་ཤག་དེ་འདྲ་དེ་འདྲ་ཟེར་ནས་ཁྱེད་རང་ཚོ་ངས་དེ་འདྲ་དེ་རི་མོ་ནང་ལ་ཡོད་བསྡད་པ་དེ་མར་ག་རེ་རྩོམ་རིག་གི་ནང་ལ་ཕབ་ཐུབ་པ་འདྲ་བྱས་ན་ཨ་ནི་ཁྱེད་རང་ཚོ་དུམ་མཚམས་གཅིག་རེད། འོ་ད་དེའི་ཆེད་དུ་ཁྱེད་རང་ཚོས་ག་རེ་ཉི་མ་གཅིག་བཏང་དགོས་རེད། ཉི་མ་གཅིག་བཏང་སོང་འདི་ལས་ཀ་བྱས་བྱས་ན་དེའི་བར་དུ་ང་ཚོ་འདུག་སེ་ང་ཚོ་གི་སྡེ་ཚན་དང་པོ་ཞིག་འདུག་སེ་ཡིན་ད། ད་ང་ཚོ་སྐད་ཆ་བཤད་དེ་ག་བ་བཤད་དགོས་སམ་སུམ་ཅུ་པའི་ཐོག་ལ་སྐད་ཆ་བཤད་དགོས་གོ། འཛིན་གྲྭ་ག་རེ་དྲུག་པ་དང་བདུན་པ་དེ་སྐད་ཆ་འདི་རེད་བ། བྱས་ཙང་ངས་དེ་ནག་པང་དེ་བསུབས་ནས་ད་ང་ག་རེ་སུམ་ཅུ་པ་སྒང་ལ་འགྲོ་གིན་ད། ད་འཛིན་གྲྭ་དྲུག་པ་དང་བདུན་པའི་གི་སློབ་ཚན་སྒང་ལ་འགྲོ་བསྡད་དགོས། བྱས་འདི་ཁྱེད་རང་ཚོ་གིས་འདི་ནས་མར་བཤུ་རོགས་གྱིས། འོ་ད་དེ་འདྲ་བར་དུ་ང་ཚོ་སྐད་ཆ་བཤད་པ་འདི་འཛིན་གྲྭ་དྲུག་པ། བདུན་པ། བརྒྱད་པ་གསུམ་ཆ་གི་ཐུན་མོང་ལ་ཡོད་ད། ད་དེ་ནས་འཛིན་གྲྭ་བརྡ་སྤྲོད་ཀྱི་ནང་ལོགས་ནས་ང་ཚོ་གི་བརྡ་སྤྲོད་ཀྱི་ད་ལམ་དུ་ཡོད་བསྡད་པ་འདི་ག་རེ་རེད་ཟེར་དུས་ཙ་ནས་སུམ་ཅུ་པ་དང་། སུམ་ཅུ་པ་དང་ཨ་ནི་ང་ཚོ་ག་རེ་ལྷག་བསྡད་རེད་ཟེར་ཙ་ནས་འདི་ལྷག་བསྡད་རེད་ལབ་རོ། རྟགས་འཇུག་རྟགས་འཇུག་རྟགས་འཇུག་ང་ཚོ་གཉིས་ལྷག་བསྡད་པ་དེ་ནང་ལོགས་ནས་རེད་བ། བརྡ་སྤྲོད་གཉིས་ལྷག་བསྡད། ད་སུམ་ཅུ་པ་བཀོད་ཡིན་ད། སུམ་ཅུ་པ་དེ། ད་འཛིན་གྲྭ་བརྒྱད་པ་དེ་ནི་སུམ་ཅུ་པ་དེ་ད་འཛིན་གྲྭ་བརྒྱད་པ་ལ་དམིགས་བསལ་འབྲེལ་བ་ཡོད་མ་རེད། ད་དེ་ནས་ང་ཚོས་ག་རེ་འཛིན་གྲྭ་དྲུག་པ་དང་བདུན་པ་ཐུན་མོང་དེ་ཡིན་ད། འཛིན་གྲྭ་དྲུག་པ་དང་གཉིས་ཆ་གི་བདུན་པ་གཉིས་ཆ་གི་ཤེས་དགོས་དེ་འགྲོ་གི་ད་ང་ཚོ་རེད་བ། བྱས་ཙང་སུམ་ཅུ་པ་ཟེར་དེ་སྐད་ཆ་དེ་ནས་ང་ཚོ་འཕྲོས་ཡོང་གི་རེད་ད། སུམ་ཅུ་པ། སུམ་ཅུ་པ་ཟེར་ལབ་དུས་ཙ་ནས་ང་ཚོ་ག་རེ་མིང་ག་འདྲ་ཞིག་བཏགས་རེད། དེ་ང་ཚོའི་གྲངས་ཀ་འདི་དོ། གྲངས་ཀ་གསུམ་དང་འདི་ཀླད་ཀོར་དེ་བསྡོམས་པས་ཀྱང་ང་ཚོ་འདི་རེད་དོ། 30 པ་ཟེར་30 ཐམ་པ་ཟེར་དེ་རེད་དོ། 30 ཐམ་པ་ཟེར་དེ་གྲངས་དེ་རེད་དོ། བྱས་ཙང་སུམ་ཅུ་པ་ཟེར་དུས་ཙ་ནས་ང་ཚོ་ག་འདྲ་བྱས་ནས་བཏགས་པ་རེད་ཟེར་དྲི་བ་འདྲ་ཞིག་སླེབས་པ་འདྲ་བྱས་ན་རེད་ད། སུམ་ཅུ་པ་ཟེར་ལབ་དུས་ཙ་ནས་ང་ཚོ་ག་རེ་སུམ་ཅུ་པ་ལབ་དགོས་དགོས་དོན་ཡིན་ད། དགོས་དོན་ཡང་མིན་ན་གོ་དོན། སུམ་ཅུ་པ་གི་གོ་དོན། ལབ་དགོས་པའི་རྒྱུ་མཚན་ག་རེ་རེད། ཡང་མིན་ན་ཁོའི་གི་དོན་དག་ག་རེ་རེད་ཟེར་དེ་འདྲ། སུམ་ཅུ་པ་ཟེར་དུས་ཙ་ནས། ཡང་ན་ལེགས་བཤད་ལྗོན་དབང་གི་ཨ་ནི་ག་རེ་དབུ་ནས་བརྩི་བའི་གི་ཨ་ནི་མ་གི་ག་རེ་དབྱངས་ཅན་གྲུབ་པའི་རྡོ་རྗེ་ཟེར་བ་འདི་གི་མཚམས་བར་དུ་ལ་ཚིགས་བཅད། ཚིགས་བཅད་དེ་འདྲ། ཚིགས་བཅད་ཟེར་དུས་ང་ཚོ་བོད་པའི་གི་ཚིག་འགྲོ་སྟངས་དེ་འདྲ་རྐང་པ་བཞི་བཞི་ཡོང་གི་འདུག་བ། བཞི་བཞི་ལ་ང་ཚོ་ཚིགས་བཅད་རེ་རེ་ཞུ་དགོས་བ། འོ་དེ་འདྲའི་ཚིགས་བཅད་དེ་འདྲ་ག་ཚོད་རེད་ཟེར་ན་29་དང་ཕྱེད་ཀ་ཡོད་རེད། ཡོད་བ་སོང་ཙང་ཚིགས་བཅད་ཚིགས་སུ་བཅད་པ་30། ཚིགས་སུ་བཅད་པ། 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 30 ཙམ་ཡོད་པས། དེ་ནས་ང་ཚོས་ག་རེ། སུམ་ཅུ་པ་ཟེར་རེད་ཟེར། འོ་ད་འདི་ལབ་ཆོག་གི་རེད། ཚིགས་སུ་བཅད་པ་དེ་འདྲ་ཚིགས་བཅད་ཨ་ནི་ཁོ་30་ཙམ་ཡོད་པ་སོང་ཙང་ཁོའི་མིང་ལ་ག་རེ་བཏགས་རེད་ཟེར་ན་སུམ་ཅུ་པ་དེ་གཞུང་ཚད་ཀྱི་ཆ་ནས་བཏགས་བྱས་རེད། གཞུང་འདི་གི་ཚད་གཞི་གི་ཆ་ནས་བཏགས་བཞག་རེད། བཏགས་བཞག་པ་དེ་ལ་ང་ཚོ་ག་རེ་ སུམ་ཅུ་པ་ཞེས་པ་འདི་ང་ཚོ་སུམ་ཅུ་པ་གི་གོ་དོན་འདི་བྱས། ད་རིམ་པ་གཉིས་པ་དེ་ཡིན་ད། དེ་འདྲས་ཀྱི་དང་པོ་དེ་ང་ཚོ་འགྲིག་པ་བྱས། སུམ་ཅུ་པའི་གི་ཁོ་རང་གི་མིང་འདི་ག་འདྲ་བྱས་ནས་བཏགས་པ་རེད་ཟེར། མིང་འདི་གི་རྒྱུ་མཚན་དེ་འགྲིག་པ་བྱས། ད་དོན་ཚན་གཉིས་པ་དེ་བརྗོད་བྱ་ཡིན་ད། བརྗོད་བྱ། བརྗོད་བྱ་ཟེར་དུས་ཟེར་ནས་ག་རེ་ཞུ་དགོས་རེད་ཟེར་དུས་ནང་དོན་ཞུ་དགོས་རེད། སུམ་ཅུ་པ་ཟེར་མཁན་འདི་གི་ནང་ལོགས་ལ་སྐད་ཆ་ག་རེ་ག་རེ་བཤད་ཀྱི་ཡོད་རེད་ཟེར་དེ་ལ་སུམ་ཅུ་པའི་གི་བརྗོད་བྱ་རེད། བྱས་ཙང་སུམ་ཅུ་པའི་གི་བརྗོད་བྱ་དེ་ག་རེ་ཟེར། སུམ་ཅུ་པའི་བརྗོད་བྱ་གཉིས་རེད། སུམ་ཅུ་པའི་བརྗོད་བྱ་གཉིས་ནང་ལོགས་ནས་ང་ཚོ་འདི་ད་དང་པོ་དེ། དང་པོ་དེ་ག་རེ་བཤད་དགོས་རེད་ཟེར་དུས་ཟེར་ནས། སྦྱར་བྱ། ཡི་གེའི་རྣམ་གཞག་ཟེར་ལབ་ཀྱི་རེད། སྦྱར་བྱ་ཡི་གེའི་རྣམ་གཞག་ཟེར་ལ། སྦྱར་བྱ་ཡི་གེའི་རྣམ་གཞག་ཟེར་ལབ་དུས་ཟེར་ནས་དེའི་ནང་ལོགས་སྐད་ཆ་བཤད་ཀྱི་འདུག་ན་ང་ཚོས་ཀྱི་སྦྱར་བྱའི་གི་ནང་ལོགས་ག་རེ་ག་རེ་བཤད་ཀྱི་རེད་ཟེར་དུས་ཟེར་ནས་རོ། སྦྱར་བྱ་ཡི་གེའི་རྣམ་གཞག་ཟེར་གྱི་འདི་ནང་ལོགས་ང་ཚོ་ག་རེ་ག་རེ་བཤད་འགྲོ་གི་རེད་ཟེར་ལབ་སོང་ན་རོ། སྦྱར་བྱ་ཡི་གེའི་རྣམ་གཞག་གི་ནང་ལོགས་ག་རེ་ག་རེ་བཤད་ཡོང་གི་རེད་ཟེར་ལབ་དུས་ད་འདི་ནང་ལོགས་དོན་ཚན་མ་ཞིབ་ཚགས་པོ་བྱས་ན་དོན་ཚན་10་བཤད་ཡོང་གི་རེད། དོན་ཚན་10་བཤད་ཡོང་གི་རེད། སྦྱར་བྱ་ཡི་གེ་རྣམ་གཞག་གི་ནང་ལོགས་དོན་ཚན་10་བཤད་ཡོང་གི་རེད། དོན་ཚན་10་པོ་དེ་དཔེ་བྱས་ན་ང་ཚོས་ག་རེ་གསལ་བྱེད་ཟེར་འདྲ་བོ། གསལ་བྱེད། ངས་དཔེར་བརྗོད་བཀོད་ཀྱིན་ད། གསལ་བྱེད། ད་ག་ནང་བཞིན་གྱི་དབྱངས། ད་ག་ནང་བཞིན་གྱི་མིང་གཞི། ད་ག་ནང་བཞིན་མགོ། འོ་ད་དེ་ཚོ་ང་ཚོ་བསྡོམས་པའི་གི་ཁག་མི་འདྲ་བ། སྔོན་འཇུག་རྗེས་འཇུག་ཡང་འཇུག་ད་ག་ནང་བཞིན་གྱི་ཨ་ནི་ར་མགོ་ལ་མགོ་ས་མགོ་ཟེར་ན་ད་མགོ། ད་ག་ནང་བཞིན་གྱི་འདོགས། ཨ་ནི་ད་ག་ནང་བཞིན་གྱི་འོ་ཟུར་དེ་འདྲའི་བརྩི་བའི་གི་ཁག་10་ཅིག་བཤད་དགོས། དེ་ཚོ་ཚང་མ་ང་ཚོ་སྦྱར་བྱ་ཡི་གེ་རྣམ་གཞག་དེ་རེད། སྦྱར་བྱ་ཡི་གེ་རྣམ་གཞག་དེ་ད་ལྟ་ང་ཚོ་འཛིན་གྲྭ་དྲུག་པ་བདུན་པའི་གི་སློབ་ཚན་ནང་ལ་ཁ་ཐུག་བཞག་མེད་པ་སོང་ཙང་ང་དེ་ཐོག་ལ་ཞིབ་ཚགས་པོ་བྱས་ནས་བྲིས་ཞུ་གི་མེད་ད། འདི་ང་ཚོའི་གི་སུམ་ཅུ་པའི་གི་བརྗོད་བྱ་གཅིག་སྦྱར་བྱ་ཡི་གེ་རྣམ་གཞག་ཟེར་དེ་གཅིག་བྱས་རོགས། དེ་ནང་ལ་ཡི་གེ་གི་ཡི་ག་རེ་ག་རེ་ཡོད་མེད་ཚོ་ཆ་ཚང་ཅིག་བྲིས་བརྒྱབ་ཡོང་གི་རེད། ད་རིམ་པ་གཉིས་པ་འདི་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན་སྦྱོར་ཚུལ་ཚིག་ཕྲད་རེད། སྦྱོར་ཚུལ། ཚིག་ཕྲད་ཀྱི་འཇུག་པ་ཟེར་ལབ་ཀྱི་རེད། འོ་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ། སུམ་ཅུ་པའི་ནང་ལོགས་ག་རེ་ཚིག་དང་ཕྲད་ཀྱི་སྦྱོར་ཚུལ་གྱི་ཅིག་བཤད་ཡོང་གི་རེད། འདི་ང་ཚོའི་གི་རིམ་པ་གཉིས་པ་དེ་ཆགས་འགྲོ་གི་རེད། བྱས་ད་ང་ཚོས་ད་ལྟ་ཁ་ཐུག་འབྲེལ་བ་ཡོད་པའི་གི་བརྗོད་གཞི་འདི་ཆགས་འགྲོ་གི་རེད། སྦྱོར་ཚུལ་ག་རེ་ཚིག་ཕྲད་ཀྱི་འཇུག་པ་ཟེར་མཁན་དེ་རེད། ད་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ། བྱས་ཙང་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་འདི་ལ་ཨ་ནི་ང་ཚོ་ག་རེ་ག་རེ་འདུག་ཟེར་ལབ་རེད། ཡང་འདི་ལ་ག་དོན་ཚན་གཉིས་བཤད་དགོས་རེད། སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་འདི་ལ་དོན་ཚན་གཉིས་བཤད་དགོས་རེད། ད་འདི་ཡག་པོ་བྱས་ནས་གཟིགས་ཡག་ཡོད་དོ། འདུག་བྱས་ནས་ང་ཚོ་ག་རེ་ཁག་མི་འདྲ་བ་གཉིས་བཤད་དགོས་རེད། སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ། དེའི་ནང་ལ་ང་ཚོས་ད་ངས་མིང་རིང་ང་དེ་དང་མིང་ཐུང་ང་དེ་ངས་གཉིས་ཆ་བྲིས་ཡོང་གི་ཡིན། ཨ་ནི་ཁྱེད་རང་ཚོ་ད་ལྟ་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་གིས་ཨ་ནི་ད་ལྟ་ང་ཚོ་ག་རེ་མིང་རིང་ང་དེ་ངས་མ་ཐུབ་ན་འགན་མི་འདུག་མིང་ཐུང་ང་དེ་ངས་ན་འགྲིག་གི་འདུག་རོ། གནས་སྐབས་ཡ་ད་དང་པོ་ང་ཚོ་མིང་རིང་ང་དེ་ཡིན་ད། རྗེས་འཇུག་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་ཟེར། བཤད་པ་ཟེར། བཅས་པ་ཟེར། བཅས་ཟེར་བ། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་ཟེར་ཏེ་ང་ཚོ་གི་བརྗོད་གཞི་དང་པོ་དེ་རེད། དེའི་ནང་ལ་ང་ཚོ་ཁག་མི་འདྲ་བ་ག་ཚོད་ཡོད་རེད་ཟེར་ཚེ་བརྒྱད་ཡོད་རེད། རེད་བ། ད་བརྗོད་གཞི་གཉིས་པ་དེ་ཨ་ནི་རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་རང་དབང་ཅན། རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་རང་དབང་ཅན་ཟེར། འོ་དེ་རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་རང་དབང་ཅན་ཟེར་ཏེ། ད་ང་ཚོ་དེ་ནས་སུམ་ཅུ་པ་དེ་དེ་ནས་དབྱེ་བ་ཅིག་བཤད་འགྲོ་གི་རེད། དེ་བར་དུ་འདི་གི་དབྱེ་གསལ་འདི་གི་བར་དུ་ཨ་ནི་ང་ཚོ་ག་རེ་ཆགས་འགྲོ་གི་རེད་ཟེར་ན་འཛིན་གྲྭ་དྲུག་པ་དང་བདུན་པ་ཐུན་མོང་བ་རེད། འཛིན་གྲྭ་དྲུག་པ་དང་བདུན་པ་གཉིས་ཆ་གི་གནས་ཚུལ་འདི་མཁྱེན་དགོས་ཀྱི་རེད། སུམ་ཅུ་པ་ཟེར་ན་ག་འདྲ་ཞིག་ལབ་ཀྱི་འདུག་འདི་གི་བརྗོད་བྱ་ག་རེ་རེད་འདུག་ཟེར་ཞིག་འདུག་བ། འོ་དེ་ཆ་ཚང་ང་ཚོ་མཁྱེན་དགོས་རེད། ད་དེ་ནས་དབྱེ་བ་ཕྱེ་འགྲོ་དུས་ཟེར་ནས་ང་ཚོ་ག་རེ་འགྲོ་གི་རེད་ཟེར་ན་འཛིན་གྲྭ་དྲུག་པ་དང་བདུན་པ་དེ་ནས་དབྱེ་བ་ཕྱེ་འགྲོ་གི་རེད། བྱས་ཙང་། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ཟེར་དེ་ང་ཚོ་འཛིན་གྲྭ་དྲུག་པའི་གི་སློབ་ཚན་རེད། རྗེས་འཇུག་ལ་ལྟོས་མི་དགོས་པའི་ཨ་ནི་ཕྲད་རང་དབང་ཅན་ཟེར་དེ་ནང་ལོགས་ག་ཚོད་ཡོད་རེད་ཟེར་དུས་དྲུག་ཡོད་རེད། དྲུག་ཁག་མི་འདྲ་བ་དྲུག་ཡོད་རེད། འོ་དྲུག་ཡོད་རེད། དྲུག་པོ་དེ་ཨ་ནི་ང་ཚོ་སུའི་སློབ་ཚན་རེད་ཟེར་འཛིན་གྲྭ་ག་རེ་བདུན་པའི་གི་སློབ་ཚན་རེད། ད་འཛིན་གྲྭ་བདུན་པ་ལ་ཨ་ནི་ང་ཚོ་འདི་སྐོར་ནས་འགྲེལ་བཤད་ག་རེ་ཞུ་གི་ན་ང་འཛིན་གྲྭ་བདུན་པའི་ཁ་ཐུག་ཞུ་གི་ཡིན་ད། བྱས་ཙང་ང་ཚོ་འཛིན་གྲྭ་དྲུག་པའི་གི་སློབ་ཚན་འདི་རེད། ད་འཛིན་གྲྭ་དྲུག་པའི་གི་སློབ་ཚན་འདི་གི་མིང་རིང་པོ་འདི་ཨ་ནི་ཁྱེད་རང་ཚོ་གི་ངས་ཐུག་གི་མི་འདུག་ན། ད་འདི་ལ་ང་ཚོ་གི་མིང་ཐུང་ང་བརྗོད་བསྡད་རེད། འོ་འདི་ལ་ང་ཚོ་གི་རྣམ་གཞག་རྒྱུན་ལྡན་ལབ་དུས་ཟེར་ནས་ག་རེ་ཕྲད་ག་རེ་ཞུ་གི་རེད་ཟེར་དུས་འདི་ཞུ་གི་རེད། ཕྲད་གཞན་དབང་ཅན་ཞུ་གི་རེད། འོ་གཞན་དབང་ཅན། ཕྲད་གཞན་དབང་ཅན། འོ་འདི་ལ་ཕ་གི་ལ་ཕྲད་རང་དབང་ཅན་ཟེར་ཞུས། འདི་ལ་ག་རེ་ཕྲད་གཞན་དབང་ཅན་ཟེར་རོ། བྱས་ཙང་ང་ཚོ་ཚན་དྲུག་པའི་གི་ཨ་བ་ཚོ་གི་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་ཟེར་དེ་གི་ཚིག་དེ་ངས་ཐུག་གི་མི་འདུག་ན། ཨ་ནི་ཁྱེད་རང་ལ་གདམ་ག་ག་རེ་ཡོད་ཟེར་དུས་ཟེར་ནས་ཕྲད་གཞན་དབང་ཅན་ཟེར་རེད། ད་དགུ་པ་དང་10པའི་སྤུ་གུ་དོ་སྣང་བྱེད་མཁན་འདྲ་བོ་ཞིག་ན་ཨ་ནི་ག་ཕྲད་གཞན་དབང་ཅན་གཅིག་པོ་གཅིག་གསུང་བ་ཕན་ཐོགས་མ་རེད། ད་འདི་གང་མང་ཚོ་གིས་ཨ་ནི་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ཟེར་དེ་ག་ཆ་ཚང་ཅིག་ང་ཚོ་ག་རེ་གསུང་དགོས་ཀྱི་རེད་ཡ། བྱས་ཙང་ང་ཚོས་ག་རེ་རྗེས་འཇུག་ལ་ལྟོས་པའི་གི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད། ཡང་མིན་ན་ཕྲད་གཞན་དབང་ཅན་ཟེར་དེ་ཡིན་ད། ད་འདི་ལ་ག་ཚོད་ཡོད་རེད་ཟེར་དུས་ཙང་བརྒྱད་ཡོད་རེད། ད་བརྒྱད་པོ་འདི་བརྒྱད་ཆ་ང་ཚོ་ག་རེ་འཛིན་གྲྭ་དྲུག་པའི་གི་ད་ཨ་བ་ཚོ་འགྲོ་གི་རེད། ད་འདི་ནས་ང་ཚོ་དབྱེ་བ་ཕྱེ་འགྲོ་ད། འདི་འཛིན་གྲྭ་བདུན་པའི་ཡིན་པ་སོང་ཙང་འདིའི་སྐོར་ལ་ང་ཚོ་སྐད་ཆ་བཤད་གི་མེད། ད་ང་ཚོ་འཛིན་གྲྭ་བདུན་པའི་གི་ཐོག་ལ་སྐད་ཞུ་གི་ད། འཛིན་གྲྭ་བདུན་པ་རང་གི་ཐོག་ལ་འགྲོ་ད། དེ་འདྲའི་གི་ང་ཚོས་གི་ཨ་ནི་ག་རེ་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་དེ་ལ་ག་ཚོད་ཡོད་རེད་ཟེར་ན་ག་རེ་བརྒྱད་ཡོད་ཟེར་ལབ་རེད་བ། ད་བརྒྱད་པོ་དེ་ང་ཚོ་ག་རེ་རེད་འདུག་རེ་རེ་བྱས་འགྲོ་གི་ད། དེ་ནས་ཨ་ནི་དེ་རིང་ང་ཚོ་སློབ་ཚན་དེ་སླེབས་འགྲོ་གི་རེད་བ། ད་ང་ཚོ་དང་པོ་དེ་ང་ཚོས་འདི་ཡིན་པ་སླར་བསྡུ། སླར་བསྡུ་འདི་རེད། སླར་བསྡུ། ད་སླར་བསྡུ་འདི་ཨ་ནི་ང་ཚོའི་ག་རེ། དེ་རིང་གི་ང་ཚོ་སློབ་ཚན་ཆགས་འགྲོ་བ་རེད། སླར་བསྡུ་འདི་ང་ཚོ་དེ་རིང་གི་སློབ་ཚན་ཆགས་འགྲོ་བ། སླར་བསྡུ། དེ་ནས་གཉིས་པ་འདི། ལ་དོན། གསུམ་པ་འདི། ཨིན་དོན་བྱེད་རོགས། ད་དེ་ནས་བཞི་པ་འདི། རྒྱན་སྡུད། ད་དེ་ནས་ལྔ་པ་འདི། ལྷག་བཅས། དྲུག་པ་འདི། རྗེས་མཐུད། བདུན་པ་འདི། འབྱུང་ཁུངས་བྱས། ཨ་ནི་བརྒྱད་པ་འདི་ང་ཚོ་ག་རེ་འབོད་སྒྲ། ད་འབོད་སྒྲ་འདི་ལ་འགའ་ཤས་ཀྱིས་བ་ན་རོ་བོ་ད་བོད་བྲིས་འདུག་འོ་བ། འགའ་ཤས་ཀྱིས་འོ་བ་ན་རོ་བོ་ད་བོད་བྲིས་འདུག་བྱས་ཙང་ང་རང་ཚོ་ཀློག་དེབ་ནང་འོ་བ་ན་རོ་བོ་ད་བོད་ཡོད་སོང་ན་ངས་འདི་འོ་བ་ན་རོ་བོ་ད་བོད་རང་བྲིས་ཀྱིན་ད། འབོད་སྒྲ། འོ་ལགས་སོ། བྱས་ན། ང་རང་ཚོ་གི་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་གི་ཨ་ནི་ག་རེ་བརྡ་སྤྲོད་ཀྱི་ཁོངས་ནས་ཨ་ནི་ད་ལོ། ལོ་འདི་ལ་བྱ་ངན་འདི་ཨ་ནི་སླར་བསྡུ། ལ་དོན། ཨིན་དོན། རྒྱན་སྡུད། ལྷག་བཅས། ཨ་ནི་ག་རེ་རྗེས་མཐུད། འབྱུང་ཁུངས། རྗེས་མཐུད། རྗེས་མཐུད། ཨ་ནི་འབྱུང་ཁུངས། འབོད་སྒྲ། འོ་དེ་ཚོ་བརྒྱད་འདི་ཨ་ནི་ང་རང་ཚོ་གི་ད་འདི་ཆགས་འགྲོ་བ་རེད། འཛིན་གྲྭ་བརྒྱད་པའི་གི་ད་འཛིན་གྲྭ་དྲུག་པའི་གི་ལོ་འདི་གི་འདི་ང་ཚོ་ག་རེ་ཆགས་འགྲོ་བ་ཟེར་ན་སློབ་ཚན་འདི་ཆགས་འགྲོ་བ་རེད། བྱས་ཙང་སློབ་ཚན་འདི་ཆགས་འགྲོ་གི་ཡོད་སོང་ཙང་ང་ཚོས་གི་ག་རེ་དོ་སྣང་བྱེད་དགོས་དེ་ད་དེ་ཚོ་ལ་ཆགས་འགྲོ་བ་རེད། ད་དོ་སྣང་བྱེད་དགོས་དེ་ཚོ་ལ་ཆགས་འགྲོ་བ་སོང་ཙང་ད་དེ་རིང་ང་ཚོ་ག་པར་འགྲོ་གི་ཡིན་པ་ཟེར་དུས་ཙ་ནི། འཛིན་གྲྭ་དྲུག་པའི་གི་སློབ་ཚན་དེ་རིང་སླར་བསྡུ་ཡིན་ད། ཡ། ད་ཡང་འཛིན་གྲྭ་དྲུག་པ། བདུན་པ། དེའི་བར་དུ་དབྱེ་བ་ཅིག་འགྲོ་དགོས་རེད་ད། ཀྱང་དེ་ཡང་འདི་ལ་ཉི་མ་གཅིག་བཏང་ཐུབ་ན་ཏག་ཏག་རེད་འགྲོ་བ་རེད། འོ་30པ་ཟེར་ན་ག་འདྲ་འདྲ་ཅིག་ལབ་ཀྱི་འདུག་ཨ་ནི་30པ་དེ་གི་མིང་དེ་དེ་ལབ་དགོས་རྒྱུ་མཚན་ག་རེ་འདུག་དེ་ལ་སྦྱར་བྱ་ཡི་གེ་རྣམ་གཞག་གི་ནང་ལོགས་ག་རེ་ག་རེ་འདུག་གསལ་བྱེད་ཟེར་ན་ག་རེ་འདུག་དབྱངས་ཟེར་ན་ག་རེ་འདུག་མིང་གཞི་ནང་ལོགས་ག་རེ་འདུག་མགོ་ཅན་ག་ཚོད་འདུག་ཡང་འཇུག་ག་ཚོད་འདུག་ཟེར་འདུག་བ། དེ་ཚོ་ཆ་ཚང་ཅིག་ཁྱེད་རང་ཚོ་སློབ་སྦྱོང་གནང་དགོས་ཀྱི་རེད། ལགས་རོ། ཨ་ནི་ང་ཚོའི་སྦྱོར་ཚུལ་ཚིག་ཕྲད་ཀྱི་ནང་ལོགས་ལ་ཨ་ནི་ག་རེ་རྗེས་འཇུག་ལ་ལྟོས་པའི་དུས་ཚོད་ག་རེ་འདུག་དུས་ཚོད་ཀྱི་ཆ་ཚང་གི་དང་པོ་སྦྱང་དུས་ཙ་ནས་མིང་ཙམ་སྦྱང་བཞིན་ན་འགྲིག་གི་རེད། ཨ་ནི་ང་ཚོ་ནང་དོན་དེ་རིམ་པ་བྱས་ནས་འགྲོ་གི་རེད་བ། བྱས་རིམ་པ་བྱས་ནས་འགྲོ་གི་སོང་ཙང་ང་ཚོས་ག་རེ་གཤམ་དེ་ཡོང་གི་འདུག་ཨོ་ཁེ། བྱས་ཙང་ང་ཚོས་གི་ནང་རིམ་པ་བྱས་ནས་འགྲོ་ཡིན་ད། ནང་དོན་དེ་རིམ་པ་བྱས་ནས་འགྲོ་ཡིན་ད། དང་པོ་དེ་ང་ཚོ་ག་པར་འགྲོ་གི་ཡིན་པ་ཟེར་ན་སླར་བསྡུ་སྒང་ལ་འགྲོ་གི་ཡིན་ད། དང་པོ་དེ་སླར་བསྡུ་སྒང་ལ། བྱས་ཙང་ང་ཚོ་སླར་བསྡུ་ཟེར་ན་ག་འདྲ་ཅིག་རེད་འདུག་འདི་ང་ཚོ་འགྲོ་ཡིན་ད། ཨོ་ཁེ། ཡ། ད། འདི་བར་དུ་ང་ཚོ་འཛིན་གྲྭ་དྲུག་པ་དང་བདུན་པ་གི་ཐུན་མོང་བ་འདི་བྱས། ད་འདི་ས་སྨྱུག་སྔོན་པོའི་གི་བྲིས་བཞག་པ་འདི་འཛིན་གྲྭ་དྲུག་པ་གཅིག་པོ་བྱས་ཡིན་ད། ད་ལྟ་དྲུག་པ་ཚོ་གི་ཐོ་རྒྱག་ཨ། ཐོ་རྒྱབ་སོང་འདི་ནས་ཟེར་སླར་བསྡུ། ལ་དོན། ཨིན་དོན། རྒྱན་སྡུད། ལྷག་བཅས། ཨ་ནི་ག་རེ་རྗེས་མཐུད། འབྱུང་ཁུངས། འབོད་སྒྲ། དེ་ཚོ་ང་ཚོ་འཛིན་གྲྭ་དྲུག་པའི་སློབ་ཚན་ཡིན་ད། ད་དེ་ནས་ང་ཚོས་དེ་བར་དུ་ཡང་ཁྱེད་ཚོས་ག་རེ། ཉི་མ་གཅིག་བཏང་དྲན་ནམ་སོ་དེའི་ནང་ལོགས་ག་རེ་འདུག་དྲ་རྒྱ་ཚོ་ནང་ལ་ཕྱིན་མི་ལ་སྐད་ཆ་དྲིས་གྲོས་བསྡུར་བྱས་ནས་ཁྱེད་ཚོས་དེའི་སྐོར་ལ་ཡང་མཆན་ཅིག་བཟོ་དགོས་རེད། དེ་མཆན་ཅིག་བཟོས་པ་ན་ཕན་ཐོགས་ཆེན་པོ་ཡོད་རེད། བྱས་ཙང་། དེ་ནས་ང་ཚོའི་གི་འགྲེལ་བཤད་ཞུ་གིན་ཞུ་གི་ལ་ད་ཁ་ཐུག་ཁ་ཐུག་ང་ཚོ་ཕར་དུ་དྲི་བ་བཏང་ས་མེད་པ་སོང་ཙང་ཁྱེད་རང་ཚོའི་གི་མགོ་མ་ཚོས་གི་དེ་འདྲ་ཡོད་སྲིད་ན་ཨ་ནི་དེ་འདྲ་དེ་ལན་བཞག་གིན་བཞག་གིན་བྱེད་དང་དྲི་བ་བཞག་གིན་བཞག་གིན་བྱེད་དང་རོ། ཨ་ནི་དྲི་བ་དེ་ལ་ང་ཚོ་དེ་འདྲ་སྟོང་པ་གཅིག་བར་དུ་ང་ཚོ་ལན་རྒྱབ་ཆོག་གི་རེད་བ། འོ་འདུག་བྱས་ན་ད་དྲི་བ་ཐམས་ཅད་ལན་རྒྱག་ཐུབ་ཀྱི་ཡོད་མེད་ད་ཧ་གོ་མི་འདུག་ནང་ད་དྲི་བ་བཞག་གིན་བཞག་གིན་གནང་དང་རོ། འོ་འདི་བྱས་ནས་ང་ཚོ་ད་དེ་ནས་གཅིག་བསུབ་འགྲོ་གིན་ད་སྡེ་ཚན་གཅིག་ཚར་སོང་ད་ང་ཚོ། ཡ། ད་ང་ཚོ་འདི་ལ་འཛིན་གྲྭ་འདི་ལ་འགྲོ་ཡིན་ད། འཛིན་གྲྭ་དྲུག་པའི་གི་སློབ་ཚན་དེ་འགྲོ་ཡིན་ད། བྱས་ཙང་འཛིན་གྲྭ་དྲུག་པའི་གི་སློབ་ཚན་བརྡ་སྤྲོད་ཀྱི་བརྒྱད་ནང་ལོགས་ཡོད་པ་དེ་ནང་ལོགས་དང་པོ་དེ་སླར་བསྡུ་རེད། ད། སླར་བསྡུ་མཉམ་དུ་སླར་བསྡུ་དང་འབྲེལ་བ་ཡོད་པའི་གི་ཨ་ནི་འདི་ནང་ལོགས་ག་རེ་སྦྱར་བཞག་ཡོད་རེད་ཟེར་དུས་རྣམ་དབྱེ་དང་པོ་བྱས་ཡོད་རེད། བྱས་ཙང་ཁྱེད་རང་ཚོས་གི་དེ་འདྲ་ཀློག་དེབ་གལ་སྲིད་གཟིགས་ཐུབ་མཁན་འདྲ་བོ་བྱས་ཡོད་ན་ཀློག་དེབ་གཟིགས་དང་། རྣམ་དབྱེ་དང་པོ་དང་སླར་བསྡུ་ཟེར་འདུག་བ། བྱས་ན་ང་ཚོས་གི་འདི་ནང་བྱས་ཙང་དེ་རིང་ང་ཚོས་སྐད་ཆ་བཤད་དེ་འདི་ཡིན་ད། རྣམ་དབྱེ། རྣམ་དབྱེ་དང་པོ་དང་། སླར་བསྡུ། རྣམ་དབྱེ་དང་པོ་དང་སླར་བསྡུ་ཡིན་ད། བྱས་ཙང་ང་ཚོས་ཀྱི་དོ་སྣང་བྱེད་དགོས་དེ་དོན་ཚན་གཉིས་རེད། རྣམ་དབྱེ་དང་པོ་ཟེར་ན་ག་འདྲ་ཞིག་ཞུ་གི་འདུག་སླར་བསྡུ་ཟེར་ན་ག་འདྲ་ཞིག་ཞུ་གི་འདུག་དེའི་སྐོར་དེ་རེད་ད། བྱས་ཙང་ང་ཚོ་དེ་རིང་ང་ཚོས་ཀྱི་ཁྱེད་རང་ཚོ་གི་དོ་སྣང་བྱེད་དགོས་དེ་རྣམ་དབྱེ་དང་པོ་དང་སླར་བསྡུ་ཡིན་ད། ད་རྣམ་དབྱེ་དང་པོ་མ་གོ་མཁན་ཁྱེད་ཚོ་སུ་གང་ཅིག་ཡོད་མ་རེད། མང་པོ་ཞེ་པོ་ཅིག་གོ་ཚར་རེད་བ། ད་ང་ཚོ་དེ་མ་ང་དེ་མ་སློབ་ཚན་འགྲོ་གིན་འགྲོ་གིན་ཁྱེད་རང་ཚོ་མཉམ་དུ་བསམ་བློ་བཏང་གིན་བཏང་གིན་ཡོང་བ་ཡིན་ད། ཨ་ནི་དོགས་པ་འདུག་ཟེར་ན་ཁ་ཐུག་ཁ་ཐུག་ཁ་ཐུག་ང་ཚོ་ག་རེ་དེ་ལན་བཞག་ཤོག་ཨ། ཡ། ད་རྣམ་དབྱེ་དང་པོ་ཡིན་ད། རྣམ་དབྱེ་དང་པོ་ཟེར་ན་ག་འདྲ་ཅིག་རེད་ཟེར་དགོས་ས་རེད། དགོངས་པ་བཞེས་དང་ག་འདྲ་ཅིག་ལ་ཟེར་དགོས་ས་རེད། ད་ད་ལྟ་འདི་ནང་ལོགས་ཡོངས་གྲགས་ཀྱི་གསུང་དེ་དེ་རྣམ་དབྱེ་དང་པོ་ཡིན་ད། ང་ཚོ་དེ་རིང་སྐད་ཆ་བཤད་དང་པོ་རྣམ་དབྱེ་དང་པོ་ག་ལ་འགྲོ་གི་ད། རྣམ་དབྱེ། རྣམ་དབྱེ་དང་པོ་ཡིན་ད། ད་རྣམ་དབྱེ་བརྒྱད་ཀྱི་ནང་ལོགས་ནས། རྣམ་དབྱེ་དང་པོ། རྣམ་དབྱེ་གཉིས་པ། རྣམ་དབྱེ་གསུམ་པ་ཟེར་ལབ་སོང་ན་ཁོའི་གི་ཨང་གྲངས་དེ་ལབ་པ་རེད། འཛིན་གྲྭའི་ནང་ལོགས་ང་ཚོའི་གི་ནམ་རྒྱུན་རྒྱུན་གཏན་ནས་མིང་བྱས། ཨ་ནི་འཛིན་གྲྭའི་གི་འཛིན་གྲངས་ཅིག་སླེབས་ཀྱི་འདུག་བ། འཛིན་གྲྭ་དྲུག་པ་སུ་རེད། འཛིན་གྲྭ་བདུན་པ་སུ་རེད། འཛིན་གྲྭ་བརྒྱད་པ་སུ་རེད་ཟེར་གྱི་འདུག་བ། འཛིན་གྲྭའི་ཨང་གྲངས་དེ་གིས་ང་ཚོས་ངོས་འཛིན་ཅིག་བྱེད་ཐུབ་ཀྱི་འདུག་བ། བྱས་ན་རྣམ་དབྱེ་དང་པོ་རྣམ་དབྱེ་གསུམ་པ་ཟེར་ཚེ་ནི་ཁོའི་ག་རེ་ཨང་གྲངས་དེ་རེད་མ་གཏོགས་རྣམ་དབྱེ་གི་མིང་མ་རེད་ད། ད་རྣམ་དབྱེ་སོ་སོའི་གི་མིང་དེ་ག་རེ་ཟེར་ན། འཛིན་གྲྭའི་ནང་ལོགས་ང་ཚོ་བཀྲ་ཤིས། སྒྲོལ་མ། དོན་གྲུབ་ཟེར་མིང་འབོད་པ་ནང་བཞིན་གྱི་རྣམ་དབྱེ་སོ་སོའི་གི་མིང་དེ་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ། གཉིས་པ་ལས་སུ་བྱེད་པ། གསུམ་པ་བྱེད་སྒྲ། བཞི་པ་དགོས་ཆེད། ལྔ་པ་འབྱུང་ཁུངས། དྲུག་པ་འབྲེལ་སྒྲ། བདུན་པ་རྟེན་གནས། བརྒྱད་པ་འབོད་སྒྲ་ཟེར་འདུག་བ། འོ་དེ་ངོ་བོ་ཙམ་སྟོན་པ། ལས་སུ་བྱེད་པ། ཨ་ནི་ག་རེ་འབྱུང་ཁུངས། བྱེད་སྒྲ་ཟེར་དུས་ཚང་མ་ག་རེ་ཟེར་ན་རྣམ་དབྱེ་གི་མིང་ངོ་མ་དེ་འདི་རེད། བྱས་ཙང་ད་ལྟའི་ང་ཚོའི་གི་རྣམ་དབྱེ་དང་པོ་དེ་གི་མིང་དེ་ག་རེ་རེད་འདུག་ཟེར་དུས་ངོ་བོ་ཙམ་སྟོན་པ་ཟེར་ལབ་རེད། ངོ་བོ་ཙམ་སྟོན་པ་ཟེར། ངོ་བོ་ཙམ་སྟོན་པ་ཟེར་ན་ཁོའི་རྣམ་དབྱེ་དེ་གི་མིང་རེད། རྣམ་དབྱེ་དང་པོ་གི་འདི་རེད། མིང་ངོ་མ་དེ་འདི་རེད། ཁོ་རིམ་པ་གི་ནང་ལོགས་དང་པོ་སླེབས་དགོས་སོང་ཙང་རྣམ་དབྱེ་དང་པོ་སླེབས་སོང་རྣམ་དབྱེ་དང་པོ་ཟེར་ལབ་རེད་བ། ཁོ་ན་མིང་ངོ་མ་དེ་ངོ་བོ་ཙམ་སྟོན་པ་ཟེར་ལབ་རེད། ད་འོ་ན་ངོ་བོ་ཙམ་སྟོན་པ་ཟེར་ན་ག་རེ་ཞུ་དགོས་རེད། ངོ་བོ་ཙམ་སྟོན་པ་ཟེར་དུས་ནི། ཚིག་ཁ་ཐོག་ལ་ནི་དོན་གྱི་ངོ་བོ་ཙམ་སྟོན་པ་ཟེར་དེ་རེད། དོན་གྱི་ངོ་བོ་ཙམ་སྟོན་པ་ཟེར། འགའ་ཤས་ཀྱིས་འདི་ནང་བཞག་གི་རེད། དོན་གྱི་ངོ་བོ་ཙམ་སྟོན་པ་ཟེར་ལབ་ཀྱི་རེད། འགའ་ཤས་ཀྱིས་ག་རེ་ཟེར། དོན་གྱི་ངོ་བོ་ཙམ་སྟོན་པ་ལས་ཨ་ནི་ག་རེ་ཁྱད་པར་མི་སྟོན་པ་ཟེར་ལབ་ཀྱི་རེད། བྱས་ཙང་ག་རེ་ན་དོན་གྱི་ངོ་བོ་ཙམ་སྟོན་པ་ཟེར་ཏེ་ང་ཚོ་རྣམ་དབྱེ་དང་པོའི་གི་གོ་དོན་དེ་ཡིན་ཅེས་དོན་གྱི་ངོ་བོ་ཙམ་སྟོན་པ་ཟེར། དོན་གྱི་ངོ་བོ་ཙམ་ཟེར་དུས་ཆོས་གང་ཡང་རུང་བ་ཞིག་གི་མིང་ཙམ་ལབ་དགོས་པ་རེད། རི། ཆུ། ཤིང་། ས། ཨ་ནི་ག་རེ་མེ། རླུང་། བཀྲ་ཤིས། སྒྲོལ་མ་ཟེར་ལབ་འདུག་བ། འོ་དེ་ཚང་མ་རྣམ་དབྱེ་དང་པོའི་གི་ག་རེ་དཔེར་བརྗོད་རེད། རྣམ་དབྱེ་དང་པོའི་གི་དཔེར་བརྗོད་རེད། བྱས་ཙང་ད། རྣམ་དབྱེ་དང་པོའི་གི་དཔེར་བརྗོད་དེ་བཀོད་ཀྱི་འདུག་ན། རྣམ་དབྱེ་དང་པོའི་གི་དེ་མིང་ཙམ་ཟེར་ལབ་ཀྱི་འདུག་ན། མིང་ཙམ་དེ་ལ་ཁྱེད་རང་ཚོ་ལ་དཔེར་བརྗོད་བཀོད་སྟངས་མ་འདྲ་བ་ག་རེ་འདུག་དེ་ང་ཚོ་ལྟ་གིན་ད་དེ་རིང་། རེད་བ། དཔེར་བརྗོད་བཀོད་སྟངས་མ་འདྲ་བ་ག་འདྲའི་ག་འདྲ་འདུག་ང་ཚོ་ལྟ་འགྲོ་ད། ད་རྣམ་དབྱེ་དང་པོའི་གི་མིང་དེ་ག་རེ་ཡིན་པ་ཟེར་ན་ངོ་བོ་ཙམ་སྟོན་པ་བྱས། ངོ་བོ་ཙམ་སྟོན་པ་ཟེར་ལབ་དུས་སུ་དོན་དག་ག་རེ་ཟེར་ན། དོན་འདི་དོན་གྱི་ངོ་བོ་ཙམ་སྟོན་པ་ཟེར་བ། དོན་འདི་གི་དངོས་པོ་གང་ཡང་རུང་བ་ཅིག་གི་ཁོ་མིང་ཙམ་སྟོན་མཁན་དེ་ལ་རྣམ་དབྱེ་དང་པོ་ལབ་ཀྱི་ཡོད། དེ་ནི་སྤྲོས་པའི་ཁོ་གཞན་དག་གིས་འགྲེལ་བཤད་རྒྱག་གི་མེད་ཟེར། དེ་ལ་རྣམ་དབྱེ་དང་པོ་ལབ་ཀྱི་ཡོད་ཟེར་བ། བཀྲ་ཤིས། ཆུ། རི། མེ། རླུང་ཟེར་རྣམ་དབྱེ་དང་པོ་ཡིན་ཟེར་ལབ་རེད་བ། ད་རྣམ་དབྱེ་དང་པོའི་དཔེར་བརྗོད་ཡིན་ད། དཔེར་བརྗོད། རྣམ་དབྱེ་དང་པོ་ལ་དཔེར་བརྗོད་བཀོད་སྟངས་ག་འདྲའི་འདྲ་ཅིག་འདུག་ང་ཚོ་ཁྱེད་ཚོ་ད་ལྟ་གིན་དང་རྒྱུན་ལྡན་ནས་ཁྱེད་ཚོ་བཀོད་བསྡད་དེ་དང་དེ་དེ་བཀོད་དེ་གཉིས་ལ་མ་འདྲ་ཞིག་འདུག་ཡ་ལྟ་ཡིན་ད་ང་ཚོ། རྣམ་དབྱེ་དང་པོའི་དཔེར་བརྗོད་ཡིན་ད། རྣམ་དབྱེ་དང་པོའི་དཔེར་བརྗོད་ང་ཚོས་ལས་སླ་ཤོས་དེ་ཡོངས་གྲགས་ང་རང་ཚོའི་གི་བཀོད་བསྡད་དེ་དཔེ་ཆ་ཞིག་ནང་གི་དེ་འདྲ་ཞིག་ཡིན་ད། དཔེར་བརྗོད་དེ་ང་ཚོ་ས་ཟེར་དུས་ཟེར་ནས་ག་རེ་རྣམ་དབྱེ་དང་པོའི་མིང་ཙམ་སྟོན་པ་རེད་བ། ད་ག་ནང་བཞིན་གྱི་ཆུ། མིང་ཙམ་སྟོན་པ་རེད་བ། ད་ག་ནང་བཞིན་གྱི་ང་ཚོའི་གི་དེབ། མིང་ཙམ་སྟོན་པ་རེད་བ། ད་ག་ནང་བཞིན་གྱི་ང་ཚོའི་གི་ད་ཟེར་ན་དེ། གློག་གློག་ཟེར་ན་ང་ཚོའི་གི་བར་དེ་དེ་གློག་དེ་རེད་བ། དེ་ངོ་བོ་ཙམ་སྟོན་པ་རེད་བ། ད་ག་ནང་བཞིན་གྱི་ཨ་ནི་ག་རེ་འོ་འདི་ཚོ་ཚང་མ་ང་ཚོའི་གི་ག་རེ་མིང་གི་སྡེ་ཚན་གཅིག་རེད། དེ་ཚོའི་གི་མིང་གི་སྡེ་ཚན་འདིའི་མིང་ལ་ང་ཚོས་ག་རེ་ལབ་ཀྱི་རེད་ལབ་དུས་ཟེར་ནས་རེད་བ། ཁོ་འདི་ཚོ་ཚང་མ་མིང་རེད་ཟེར་ན་མིང་རྐྱང་རེད། རྣམ་དབྱེ་དང་པོ་རེད་ཟེར་ན་རྣམ་དབྱེ་དང་པོ་རེད་ད། དེ་ཚོ་ཁོ་རང་ལ་མིང་དེ་ལ་ག་རེ་རེད་ལབ་ཀྱི་རེད་ཟེར་ན་དེ་ཚོ་ཚང་མ་ལ་ཆོས་བརྗོད་པའི་མིང་ལབ་ཀྱི་རེད། ད་འདི་ང་ཚོ་འཛིན་གྲྭ་ནམ་ཞག་རྒྱུན་ལྡན་ནས་ཁྱེད་ཚོ་གི་རྣམ་དབྱེ་དང་པོ་སྦྱངས་ཚར་བ་འདི་ག་ལ་ད་དེ་རིང་གསར་པ་སྦྱང་ན་དུས་ཚོད་ཆགས་འགྲོ་གི་རེད་ད། ས། ཆུ། དེབ། གློག་ཟེར་ལབ་དགོས་ན་དེ་ཚོ་ཚང་མའི་མིང་ལ་ག་རེ་ཆོས་ཟེར་ན་རེད་བ། ཆོས་ཅན་བརྗོད་པའི་མིང་། ཆོས་ཅན། ཨོ། བརྗོད་པའི་མིང་ཟེར་ལབ་རེད། ཆོས་ཅན་བརྗོད་པའི་མིང་ཟེར། ཆོས་ཅན་བརྗོད་པའི་མིང་། ད་ཆོས་ཅན་བརྗོད་པའི་མིང་ཟེར་ལབ་སོང་ན་ཡང་མགོ་ཚོས་ཀྱི་མི་འདུག་ན། ཆོས་ཅན་བརྗོད་པའི་མིང་ཟེར་ན་ག་རེ་ལབ་དགོས་ས་རེད་བསམ་པའི་དོགས་པ་སྐྱེ་མཁན་འདུག་ན་རེད་ད། ད་ངས་འདི་ལ་ཚིག་དེ་ལས་སླ་རུ་བཏང་མཁན་འདྲ་བོ་ཞིག་ན་ང་ཚོ་ག་རེ་ཁྱད་གཞི་བརྗོད་པའི་མིང་རེད། ཁ་ ཁ་དང་ཁྱེ་དང་ཁྱེ་ག་འོ་ཞེ་གུ་གཞི། ཁྱད་གཞི། བརྗོད་པའི་མིང་ཟེར་ལབ་ན་འགྲིག་པ་རེད། མིང་ཟེར་ལ་ཁྱད་གཞི་བརྗོད་པའི་མིང་རེད། ཁྱད་ཆོས་ཡོད་ས་གི་ཁྱད་ཆོས་ཀྱི་སྦྱར་གྱི་འདུག་ན་སྦྱར་ས་དེ་ཚོ་ལ་སྦྱར་དགོས་ཟེར་ན་དེ་ཚོའི་མིང་ལ་ཆོས་བརྗོད་པའི་མིང་། ཨ་ནི་ག་རེ་ཁྱད་གཞི་བརྗོད་པའི་མིང་ཟེར་ན་འདི་རེད། རྣམ་དབྱེ་དང་པོ་དཔེར་བརྗོད་རིམ་པ་དང་པོ་གཅིག་འདུག་སེ་རྒྱག་ཡོད་རེད་ད། ད་རིམ་པ་གཉིས་པ་དེ་ད་རྣམ་དབྱེ་དང་པོའི་གི་རིམ་པ་གཉིས་པ་དེ་ང་ཚོའི་གི་དཔེར་བརྗོད་རིམ་པ་གཉིས་པ་དེ་ག་རེ་རྒྱག་འདུག་ཟེར་དཔེ་བྱས་ན་ང་ཚོ་དེ་ནང་ལོགས་ལ་དཔེ་བྱས་ན། ད་ངས་དཔེར་བརྗོད་སྟབས་བདེ་བོ་འདྲ་རྒྱག་གི་ན་ང་ཚོས་འདི་འདྲ་བྱས་ད། དཀར་པོ། ད་ག་ནང་བཞིན་གྱི། གསར་པ། རེད་བ། ད་ག་ནང་བཞིན་གྱི་ད་ང་ཚོས་ག་རེ་ཞུ་ཚུལ་ནས་ག་ར། སེར་པོ། འོ་དེ་འདྲ་གི་རིགས་ཤིག་སླེབས་ཀྱི་རེད། དེ་འདྲ་གི་མིང་རིགས་ཤིག་སླེབས་ཀྱི་རེད། མགྱོགས་པོ་ཟེར་འགྲོ། མཁས་པ། མཁས་པོ་ཟེར་འགྲོ། དལ་པོ་ཟེར་འགྲོ། མཛེས་པོ་ཟེར་འགྲོ་ཅིག་རེད་བ། རློན་པ་ཟེར་འགྲོ། སྐམ་པོ་ཟེར་འགྲོ། རྒྱགས་པ་ཟེར། སྒོར་སྒོར་ཟེར་སླེབས་རེད་བ། དེ་ཚོའི་གི་རིགས་ཤིག་སླེབས་ཀྱི་རེད། འོ་དེ་ཚོའི་གི་མིང་དེ་དག་ཚང་མ་ག་རེ་ཟེར་ན་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་རེད་ཟེར་ན་ངོ་བོ་ཙམ་སྟོན་པ་དཀར་པོ། དཀར་པོ་ག་རེ་རེད། ཁོ་ངོ་བོ་ཙམ་སྟོན་པ་རེད་བ། ད་ག་ནང་བཞིན་གསར་པ། ངོ་བོ་ཙམ་སྟོན་པ་རེད། སེར་པོ། ངོ་བོ་ཙམ་སྟོན་པ་རེད་བ། ཁྱད་མི་འདུག་བ། བྱས་ཙང་དེ་ཚོ་ཚང་མ་རྣམ་དབྱེ་དང་པོའི་གི་ག་རེ་དཔེར་བརྗོད་རེད། རྣམ་དབྱེ་དང་པོའི་གི་དཔེར་བརྗོད་ཀྱི་ནང་ལོགས་ནས་སྡེ་ཚན་ག་པར་འགྲོ་གི་རེད་ཟེར་ན་ད་དེ་ཚོ་ཚང་མ་ལ་ག་རེ་ལབ་དགོས་རེད་ཟེར་ན་ཆོས་བརྗོད་པའི་མིང་ཅན་ཟེར་ལབ་ཀྱི་རེད། ཆོས་བརྗོད་པའི་མིང་ཟེར་ལབ་ཀྱི་རེད། ཆོས་བརྗོད་པའི་མིང་ཟེར་ལ། ཆོས་བརྗོད་པའི་མིང་ཟེར་ལ། ད་ཆོས་བརྗོད་པའི་མིང་ཟེར་ལབ་ཟེར་ན་ཡང་ག་རེ་འདྲ་ཅིག་ཡིན་ན་བསམ་མཁན་འདྲ་ཅིག་ཡོད་མཁན་འདྲ་ཅིག་ཡིན་ན་ཨ་ནི་དེ་ཚོ་ལ་ང་ཚོས་ག་རེ་ལབ་དགོས་རེད་ཟེར་ན་འདི་རེད་གི་ད། ཁྱད་ཆོས། ཁྱད་ཆོས་བརྗོད་པའི་ཨ་ནི་ག་རེ་མིང་ཟེར་ལབ་རེད། ཁྱད་ཆོས་བརྗོད་པའི་མིང་ཟེར་ལབ་རེད། ཁྱད་ཆོས་བརྗོད་པའི་མིང་ཟེར་ལབ་རེད། འོ་ད་འདི་ཚོ་ཚང་མ་ཁྱད་ཆོས་འདི་ཚོ་ཚང་མའི་གི་ད། རང་ངོས་ནས་དཀར་པོ་ལབ་ན་གལ་དགོས་ཀྱི་མ་རེད། ཁོ་རང་དཀར་པོའི་མིང་དོན་གྱི་ངོ་བོ་ཙམ་རེད། ཁོ་གཞི་གཅིག་ལ་སྦྱར་ན་གཞི་དེ་གིས་ཨ་ནི་ག་རེ་ཁྱད་པར་བའི་གི་ཆོས་ཤིག་སྟོན་དགོས་རེད། ཁྱད་པར་བའི་གི་ཡོན་ཏན་ཞིག་སྟོན་དགོས་སོང་ཙང་ཁོ་ཚོའི་མིང་ལ་ག་རེ་བཏགས་པ་རེད་ཟེར་ན་ཆོས་བརྗོད་པའི་མིང་། ཡང་མིན་ན་ག་རེ་ཁྱད་ཆོས་བརྗོད་པའི་མིང་ཟེར་ལབ་རེད། དེ་ཡང་རྣམ་དབྱེ་ག་རེ་རེད་ཟེར་ན་རྣམ་དབྱེ་དང་པོ་རེད། དེ་ཡང་རྣམ་དབྱེ་དང་རེད། ད་འདི་མ་ཡིན་པ་གི་རྣམ་དབྱེ་རང་དང་པོའི་གི་དཔེར་བརྗོད་གཞན་དག་ཅིག་ཡང་འཇོག་དགོས་ཡ་ང་ཚོ་ག་རེ་འདུག་ཟེར་ལབ་དགོས་ཐུག་ན། དེ་ཚོ་གཉིས་ཆོས་དང་ཡོད་ཟེར་ན་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་གི་མིང་དེ་གི་མཉམ་དུ་བཏང་ཟེར་ན་ཡང་འཇོག་ང་ཚོ་ག་རེ་རྣམ་དབྱེ་དང་པོའི་གི་དཔེར་བརྗོད་བཟོ་ཡ་འདུག་བ། དཔེ་བྱས་ཟེར་ན་ངས་འདིའི་ནང་ལོགས་འདི་འདྲ་བྱས་ན། དེབ་དང་གསར་པ་དེ་གཉིས་སྦྱར་མཁན་འདྲ་བྱས་ན། དེབ་དང་གསར་པ་དེ་གཉིས་སྦྱར་མཁན་ན་ང་ཚོ་ག་རེ་སླེབས་ཀྱི་འདུག་ཟེར་ཏེ་དེབ། དེབ་གསར་པ་ཟེར་ལབ་ཀྱི་རེད། དེབ་གསར་པ། འདུག་བ། ད་འདི་གློག་ལ་སྦྱར་མཁན་འདྲ་བྱས་ན་ང་ཚོ་ག་རེ་འདུག་གློག་སེར་པོ། འདུག་བྱས་རེད་འདུག་བ། ཅེས་གསུངས་པ། ད་ནི་ས་ལ་བྱེད་མཁན་ན་དེ་གཉིས་ཁོ་རང་མཉམ་དུ་སྦྱར་མཁན་འདྲ་བྱས་ན་ད་ག་རེ་འདུག་ས་དཀར་པོ། ས་དཀར་པོ། ས་དཀར་པོ་ཟེར་ལབ་ཀྱི་འདུག་བ། འོ་འདི་ཚོ་ཚང་མ། དེ་གློག་སེར་པོ། ས་དཀར་པོ། ད་ག་ནང་བཞིན་གྱི་དེབ་གསར་པ་ག་རེ་རེད། དོན་གྱི་ངོ་བོ་ཙམ་སྟོན་པ་རྣམས་ཆགས་འགྲོ་བ་བྱས་ན་འདི་ཚོ་རྣམ་དབྱེ་ཆགས་འགྲོ་གི། རྣམ་དབྱེ་བྱས། རྣམ་དབྱེ་བརྒྱད་ཀྱི་ནང་ལོགས་ནས་དཔེ་བྱས་ན་དེབ་གསར་པ་དང་གློག་སེར་པོ་ཟེར་དང་ས་དཀར་པོ་ཟེར་རྣམ་དབྱེ་བརྒྱད་ཀྱི་ནང་ལོགས་བཏང་མཁན་འདུག་ན་རྣམ་དབྱེ་དང་པོའི་ནང་ལོགས་བཏང་ས་མ་གཏོགས་གཞན་དག་ཅིག་ལ་བཏང་ས་ཡོད་མ་རེད། ད་ས་དེབ་གསར་པ་དང་གློག་སེར་པོ་དང་ས་དཀར་པོ་དེ་ཟེར་ཏེ་མིང་ཚིག་བརྗོད་པ་ཟེར་མཁན་དེ་བཏང་བ་འདྲ་བྱས་ན་ད་ཁོ་ཚོ་མིང་ཆགས་དགོས་རེད་ཟེར་ན་མིང་ཆགས་དགོས་མ་རེད། ཁོ་ཚོ་ག་རེ་ཆགས་ཚིག་ཆགས་འགྲོ་གི་རེད། རེད་བ། ཁོ་ཁྱད་པར་སྟོན་མཁན་ཆགས་འགྲོ་གི་རེད་བ། དེ་མ་ཡིན་པ་གི་རྣམ་དབྱེ་བདུན་གྱི་རྣམ་དབྱེ་བརྒྱད་བདུན་འམ་བརྒྱད་ཀྱི་ནང་ལོགས་འཚོལ་ག་བཅུག་ན་ཨ་ནི་ག་རེ་དེབ་གསར་པ་གློག་སེར་པོ་ས་དཀར་པོ་ཆ་ཚང་ལོག་ཨ་ནི་ག་རེ་རྣམ་དབྱེ་དང་པོའི་གི་ཁོངས་གཏོགས་མ་གཏོགས་གཞན་དག་ཅིག་ལ་བཞག་ས་ཡོད་མ་རེད། བྱས་ཙང་རྣམ་དབྱེ་དང་པོའི་གི་དཔེར་བརྗོད་རྒྱག་མཁན་ན་ང་ཚོ་ལ་ཁྱེད་རང་ཚོ་ལ་དཔེར་བརྗོད་རྒྱག་སྟངས་འདུག་སེ་ཡོད་རེད་ད། རེད་བ། ད་དེ་ཚོ་རྣམ་དབྱེ་དེ་ཚོ་དཔེར་བརྗོད་དེ་ཚོ་རྒྱབ་དཔེར་བརྗོད་རྒྱབ་ཟེར་ན་ནི་ས་ཆུ་དེབ་གློག་ཟེར་འདི་གཅིག་པོ་རྒྱབ་ནས་ཕན་ཐོགས་ག་གེ་ཡོད་མ་རེད། རེད་བ། དང་པོ་རྣམ་དབྱེ་དང་པོའི་གི་དཔེར་བརྗོད་དེ་ཚོ་རྒྱབ་ཨ་ནི་དཔེར་བརྗོད་ག་ཚོད་རྒྱབ་པ་དེ་རུག་རུག་བཟོས་ནས་ཁྱེད་རང་ཚོ་འདི་གི་ཡང་ནི་གཤམ་དེ་ལ་ང་ཚོས་ག་རེ་དུམ་མཚམས་འདྲ་ཞིག་འབྲི་མཁན་ཡིན་ན། དུམ་མཚམས་གཅིག་དེ་ཚོ་ཚང་མ་བེད་སྤྱོད་བཏང་ཟིན། དེ་ཚོ་ཚང་མ་བེད་སྤྱོད་བཏང་ནས་ས་ཆུ་དེ་དཀར་པོ་སེར་པོ་ཟེར་དང་ཨ་ནི་དེབ་གསར་པ་གློག་གསར་པ་ཟེར་ཚང་མ་བེད་སྤྱོད་བཏང་ཟིན་ནས་དུམ་མཚམས་ཅིག་འབྲི་མཁན་ཡིན་ཟེར་ན་ཨ་ནི་ག་རེ་ཡང་ག་རེ་ཕན་ཐོགས་ཆེན་པོ་ཡོད་རེད། བྱས་ཙང་། རྣམ་དབྱེ་དང་པོ་དེ་སྟབས་བདེ་བོ་ཡིན་ད། རྣམ་དབྱེ་དང་པོ་དེ་སྟབས་བདེ་བོ་ཡིན། བྱས་ཙང་རྣམ་དབྱེ་དང་པོ་ཟེར་དུས་ཟེར་ན་ང་ཚོ་ད་ཁྱེད་རང་ཚོ་སློབ་སྦྱོང་བྱེད་མཁན་ཚོ་ན་འདི་ལ་ཉི་མ་གཅིག་བེད་སྤྱོད་བཏང་ཡ་རེད། དེ་ན་ངས་དེ་ནས་མར་འགྲེལ་བཤད་ག་རེ་ཞུ་གི་འདུག་འགྲེལ་བཤད་དུ་ཅིག་གསན། དེ་ནས་དེ་དེབ་གཞན་དག་གི་ནང་ལོགས་གནས་ཚུལ་ག་རེ་འདུག་ཚུར་ཅིག་བསྡུས། དེ་ནས་བས་ཟེར་ན་ཆུ་ཚོད་གྲོགས་པོ་གྲོགས་མོ་ད་ག་ནང་བཞིན་གྱི་གཡས་གཡོན་ལ་ཡོད་བསྡད་པའི་གི་ཨ་ནི་ག་རེ་མི་རྒན་པ་དེ་ཚོ་མཉམ་དུ་ག་རེ་བཀའ་འདྲི་ཞུས། དེ་ཚོ་ཚང་མ་ཞུས་ཟིན་ནས་རྣམ་དབྱེ་དང་པོའི་ཐོག་ལ་ཡིན་ན་ཉི་མ་གཅིག་བཏང་ཡ་རེད། ཆུ་ཚོད་གཅིག་འདུག་སེ་ང་ཚོས་ཀྱི་ད་ལྟ་འགྲེལ་བཤད་བྱས་པ་འདི་གི་ཐུ་མེད་ཞུ་རུ་སོང་བར་ད། ཅང་འདི་གཅིག་པོ་གཅིག་གི་ག་རེ། དེ་ཉིན་སྔ་མ་ཚང་མ་ལ་ཚན་པ་ཚན་པ་ཚན་པ་ཕྱིན། ད་འདི་སླེབས་དུས་ཙམ་ནས་ཁོ་རང་ཟེར་ན་ར་རྣམ་དབྱེ་དང་པོ་དེ་ལ་ཚན་པ་གཅིག་བཀག་འདི་ལ་ཨ་ནི་དུས་ཚོད་བཏང་གྲོས་བསྡུར་བྱས། ཨ་ནི་མཆན་བཟོས། འདི་འདྲ་བྱེད་མཁན་ན་དཔེར་བརྗོད་བཀོད་བྱེད་མཁན་ན་ཨ་ནི་ག་རེ་སྤུས་དག་པོ་ཆགས་འགྲོ་གི་རེད། ཕན་ཐོགས་ཡོད་པ་ཆགས་འགྲོ་གི་རེད། བྱས་ཙང་རྣམ་དབྱེ་དང་པོ་འདུག་ཟིན་ད། ད་རྣམ་དབྱེ་དང་པོ་དེ་མིང་ཡིན་པ་སོང་ཙང་ཨ་ནི་དེ་ནས་འཕྲོས་ཟིན་ནས་མིང་དེ་ལ་མིང་བཏགས་སྟངས་ག་འདྲ་འདུག་དེ་ཚོ་ཡང་ཁྱེད་ཚོ་ག་རེ་ད་འཛིན་གྲྭ་དྲུག་པ་ཚོ་གི་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་རེད་བ། ཐུབ་པ་འགྲོ་ཕྱིན་ན་ཨ་ནི་མིང་བཏགས་སྟངས་བོད་པའི་གི་མིང་བཏགས་སྟངས་ག་འདྲ་འདུག་དེ་ནི་ཞེ་པོ་མང་པོ་འགྲོ་ཡ་ཡོད་དེ་རེད་བ། བྱས་ཙང་དེ་ཚོ་ཚང་མ་ང་ཚོ་ག་རེ་རྣམ་དབྱེ་དང་པོའི་ནང་ལ་ཡིན་ད། བྱས་ཙང་དེ་རིང་ང་ཚོ་གི་རྣམ་དབྱེ་དང་པོའི་ནང་ལ་དཔེར་བརྗོད་འདི་ག་ཙམ་ཡིན། བྱས་ཙང་འདི་ངས་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་ལ་ཨ་ནི་ག་རེ་རྣམ་དབྱེ་དང་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་ཟེར་དེ་གི་འགྲེལ་བཤད་རུ་མ་སོང་ན་འདི་རེད། ཨ་ནི་ག་རེ་ངས་དེ་ནག་པང་སྒང་ལ་བྲིས་དེ་ག་རེ་མ་མདོར་བསྡུས་མདོར་བསྡུས་བྱས་ནས་བྲིས་དེ་ཡིན། བྱས་ཙང་འདིའི་ཐོག་ལ་ཁྱེད་རང་ཚོ་བསྐྱར་དུ་ཡང་བསྐྱར་ག་རེ་ཆུ་ཚོད་གཉིས་གསུམ་དུས་ཚོད་བཏང་འདྲ་ནམ་ཟེར་བ། ཉན། ད་ག་ནས་གཞན་དག་ག་རེ་གསུང་གི་འདུག་དེ་ཚོ་མཉམ་དུ་བསྡུར། དེབ་ནང་ལ་ག་རེ་གསལ་འདུག་དེ་ཚོ་ཀློག་དེ་ཚོ་ཚང་མ་བསྡོམས་ནས་ཨ་ནི་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་ག་རེ་མཆན། ཆུང་ཆུང་ཅིག་བཟོ་ཐུབ་པ་འདྲ་བྱས་ན་ཨ་ནི་ག་རེ་དོན་དང་ལྡན་པའི་གི་ང་ཚོ་སློབ་ཚན་ཆགས་འགྲོ་གི་རེད། བྱས་འདི་ལ་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡིན། བྱས་ཙང་དེ་ནས་ངས་གནས་ཚུལ་ཅིག་ཕལ་ཆེར་འདུག་བསམ་བཞག་ན་འགྲིག་ས་རེད། བྱས་ནས་ངས་ཅིག་བསུབ་གི་འདུག་ད་དེ་ནས་ང་ཚོ་རྣམ་དབྱེ་དང་པོ་དེ་ཕྱིན་ཚར་སོང་རེད་བ། ད་འཛིན་གྲྭ་དྲུག་པའི་གི་སློབ་ཚན་གྱི་ནང་ལོགས་ནས་ང་ཚོ་ག་རེ་སླར་བསྡུ་དེ་འགྲོ་གི་ཡིན་ད། སླར་བསྡུ། ད་དེ་ནས་ང་ཚོ་རྣམ་དབྱེ་དང་པོ་འདུག་སེ་སྒོ་ཅིག་བརྒྱབ། ད་དེ་ནས་ང་ཚོ་སླར་བསྡུ་སྒང་ལ་ཕེབས་ཡིན་ད། སླར་བསྡུ་སྒང་ལ། ད་དེ་ནས་ང་ཅིག་བསུབ་འགྲོ་གི་ཡིན་ད་ནག་པང་དེ། འོ་ལགས་སོ། ད་ང་ཚོ་འཛིན་གྲྭ་དྲུག་པའི་གི་བརྗོད་གཞི་གཉིས་པ། སླར་བསྡུ་ཡིན་ད། སླར་བསྡུ། སླར་བསྡུ་དེ་ཡིན་ད། འོ་ལགས་སོ། ད་སླར་བསྡུ་དེ་ང་ཚོའི་གི་ད་ལྟ་འདི་ནང་ལ་ཡོད་བསྡད་པའི་གི་30་པའི་གི་ནང་ལ་བརྗོད་གཞི་གཉིས་པ་ཨ་ནི་ག་རེ་ཕྲད་རང་དབང་ཅན་གྱི་འདི་ནང་ལོགས་ལ་བརྗོད་གཞི་འདི་འགྲོ་བསྡད་ཡོད་རེད། བྱས་ཙང་རྗེས་འཇུག་ལ་ག་ཟེར་འདི། ཕྲད་གཞན་དབང་ཅན་རྗེས་འཇུག་ལ་མ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་འདི་གི་ནང་ལོགས་ནས་ཨ་ནི་ང་ཚོ་ག་རེ་སྡེ་ཚན་འདི་ནང་ལ་འགྲོ་བསྡད་ཡོད་རེད་ད། བྱས་འདི་ང་ཚོས་ཀྱི་ཐུགས་སྣང་བྱེད་དགོས་ཅིག་སླར་བསྡུ་ཟེར་ཏེ་ང་ཚོ་དང་པོ་དེ་ཆགས་འགྲོ་བ་རེད་ད། དེ་གི་རྣམ་དབྱེ་དང་པོ་ཟེར་ཏེ་ཁོ་སླར་བསྡུ་མཉམ་དུ་ཕར་སྦྱར་བཞག་པ་ཅིག་རེད། འོ། དེ་ང་ཚོ་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པའི་བརྒྱད་ཟེར་མཁན་དེའི་ནང་ལོགས་ནས་དང་པོ་དེ་སླར་བསྡུ་ཆགས་འགྲོ་བ་རེད་ད། སླར་བསྡུ། ཡ། བྱས་ཙང་ང་ཚོ་ག་རེ་སླར་བསྡུ་ཟེར་དེ་སྐོར་དེ་ལ་ང་ཚོ་འགྲོ་ཡིན་ད། སླར་བསྡུ། ཡ་ད། དྲི་བ་ཅིག་བཏང་ཤོག་སོ་སོས། སོ་སོས་དྲི་བ་ཅིག་བཏང་ཤོག་ཨ། སླར་བསྡུ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་ཨ་ནི་ང་ཚོས་དེ་འདྲ་སློབ་ཚན་གྱི་བརྒྱུད་ནས་སླར་བསྡུ་ཟེར་དེ་གི་དང་པོ་གོ་དོན་དེ་ལེན་ཐུབ་པ་བྱས་ཡིན་ད། སླར་བསྡུ། བྱས་ཙང་ང་ཚོས་ཀྱི་སླར་བསྡུ་ཟེར་དུས་ཟེར་ནས་ང་ཚོ་ཚིག་དེ་ལ་ག་རེ་འདུག་ཟེར་དུས་ཟེར་ནས་ད། མ་མདོར་བསྡུས་ནས་འདྲ་བོ་ཅིག་ལབ་པ་འདྲ་བོ་ཅིག་ཡིན་ཟེར་ན། སླར་བསྡུ་ཟེར་དུས་ཟེར་ནས་ག་འདྲ་ཅིག་ལབ་ཀྱི་འདུག་ཟེར་ལབ་ཀྱི་འདུག་ན་ང་ཚོས་ག་རེ་སྐབས་བབ་ཀྱི་བརྗོད་བྱའི་གི་དོན་ཨ་ནི་ག་རེ་འདི་ཉིད་ཙམ་དུ་ཨ་ནི་ག་རེ་བསྡུ་བར་བྱེད་པ་གི་དོན་ཅིག་ལ་ཨ་ནི་ང་ཚོ་ག་རེ་སླར་བསྡུ་ཟེར་ལབ་དགོས་རེད། ཤེས་སོང་བ། སྐབས་བབ་ཀྱི། སྐབས་བབ་ཀྱི། བརྗོད་བྱའི་དོན། སྐབས་བབ་ཀྱི་བརྗོད་བྱའི་དོན། དེ་ཉིད་ཙམ་དུ་ཟེར་བ། དེ་ཉིད་ཙམ་དུ། རེ་ཞིག་དུ་རེད་ད། རེ་ཞིག་བསྡུ་བར་བྱེད་པ་ལ་ད་ཟེར་ཟེར་དེ་འདྲ་འགྲོ་བཞིན་ད་ང་ཚོ། བྱས་ཙང་ང་ཚོ་སླར་བསྡུ་ཟེར་དུས་ཟེར་ནས་སྐབས་བབ་ཀྱི་བརྗོད་བྱའི་གི་དོན་འདི་ཉིད་ཟེར་བ། བརྗོད་བྱའི་གི་དོན་ཉིད། དེ་ཙམ་ཟེར་ཏེ་ད་རིང་པོ་དེ་དེ་ཆད་འདུག་བ། སྐབས་བབ་ཀྱི་བརྗོད་བྱའི་དོན་འདི་ཉིད་དེ་ཙམ་དུ་རེ་ཞིག་བསྡུ་བར་བྱེད་པ་ལ་ཨ་ནི་ང་ཚོས་ག་རེ་སླར་བསྡུ་ཟེར། སྐབས་སུ་བབ་པའི་གི་བརྗོད་བྱ་ག་རེ་ཡོད་པ་དེ་ཨ་ནི་གནས་སྐབས་རིང་ད་ག་རང་ལ་ང་ཚོས་ག་རེ་དོན་དེ་ཕར་བསྡུས་བཞག་པ་ཡང་མིན་ན་བསྡུ་བར་བྱེད་མཁན་དེ་ལ་ཨ་ནི་ང་ཚོས་སླར་བསྡུ་ཟེར་ལབ་ཀྱི་རེད་ད། ད་སླར་བསྡུ་གི་རྩ་བ་དེ་ད། སླར་བསྡུའི་རྩ་བ་ཁྱེད་ཚོ་ཚང་མ་ངག་ཐོག་ཡོད་ཀྱི་རེད་ད། སླར་བསྡུའི་རྩ་བ་ཡོད་ཀྱི་རེད། ངས་དེ་ནས་ནག་པང་ལ་དེ་ནས་མར་སྐྱོར་གྱིན་སྐྱོར་གྱིན་བྲིས་གིན་ཁྱེད་ཚོ་མཉམ་དུ་མཉམ་དུ་སྐྱོར་ཤོག་ཨ། སླར་བསྡུའི་གི་རྩ་བ་དེ་ག་འདྲ་ཅིག་རེད་དོ། ང་ཚོས་དེ་ད། ད་སླར་བསྡུའི་རྩ་བ་དེ་ད་ང་ཚོས་རྩ་བ་ང་འགོ་བཙུགས་རིང་ད་ཚིག་དང་པོ་དེ་ག་རེ་ཡིན་པ། གོང་། ངོ་། དོ། ནོ། བོ། མོ། འོ་ཟེར་དང་པོ་ཚར་སོང་ཨ། ད་ཚིག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་ཨ། ད་ཚང་མ་བདུན་དུ་ཡོད་རེད་ད། གོ་ངོ་དོ་ནོ་བོ་མོ་འོ། དེ་ནས་གཉིས་པ་དེ་ག་ནས་པ། རོ། ལོ། སོ། འོ་གོ་ངོ་དོ་ནོ་བོ་མོ་འོ་རོ་ལོ་སོ་དོ། ད་དེ་ནས་སླར་བསྡུ་ཟེར་དེའི་མིང་དེ་སླེབས་འགྲོ་གི་རེད། ང་ཚོས་དེ་ག་སླར་བསྡུ། གོ་ངོ་དོ་ནོ་བོ་མོ་འོ་རོ་ལོ། གོ་ངོ་དོ་ནོ་བོ་མོ་འོ་རོ་ལོ་སོ་དོ་སླར་བསྡུ་སྟེ་ཟེར་ལ་རེད། དེ་དོན་གཅིག་བྱས། ད་དེ་ནས་རྩ་བ་མུ་མཐུད་ནས་འགྲོ་གི་ཡོད་ད། སྐྱོར་གནང་ཤོག་ཨ། རྫོགས་ ཚིག་རྫོགས་ཚིག་ཟླ་སྡུད་ཅེས་ཀྱང་། ཨོ་སྒོ་ང་དོ་ན་བུ་མོ་ར་ལ་ཟེར་དུ་ལ་དུ་རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་བ། དེ་ནས་བྲག་ཡོད། བྲག་ཡོད་ལྟོ་དང་མཐའ་མེད། འོ། བྲག་ཡོད་ལྟོ་དང་མཐའ་མེད་འོ། བྲག་ཡོད་ལྟོ་དང་མཐའ་མེད་འོ། གཞན་རྣམས་མིང་དེ་རྗེས་མཐུན་སྦྱར། འོ་ད་འདི་བར་དུ་རེད། ང་ཚོ་གི་སྐད་ཆའི་སྦྱོར་བ། སྒོ་ང་དོ་ན་བུ་མོ་འོ། ར་ལ་ས་དུ་ལ་དུ་དེ་རྫོགས་ཚིག་ཟླ་སྡུད་ཅེས་ཀྱང་། བྲག་ཡོད་ལྟོ་དང་མཐའ་མེད་འོ། གཞན་རྣམས་མིང་དོན་རྗེས་མཐུན་སྦྱར་ཟེར། འདི་ང་ཚོའི་གི་ད་འདི་རེད། ག་ཟེར་འདི། སླར་སྡུད་ཀྱི་རྩ་བ་འདི་རེད། ཡ། ད་ང་ཚོ་རྩ་བ་དང་པོ་རྩ་བ་དེ་མགོ་ཚོས་པ་བྱས་ད། རྩ་བའི་ནང་ལ་ག་རེ་རྩ་བའི་གི་ཚིག་རེ་རེ་གཉིས་རེ་བྱས་ནང་དུ་བྲིས་ཞུ་དགོས་ཡོད་མ་རེད། ཁྱེད་རང་ཚོ་ག་རེ་མགོ་ཚོས་འགྲོ་གི་རེད། ན་རྩ་བའི་ནང་ལ་ང་ཚོ་གི་ལྡོབ་ལྡོབ་ལ་ཅིག་བཤད་ཀྱིན་ད། ང་ཚོ་གི་དབྱེ་བ་གསུམ་ལ་ཕྱེ་འགྲོ་གི་ད། དབྱེ་བ་གསུམ་ལ། དེ་བར་དུ་སྡེ་ཚན་དང་པོ་ཅིག་བྱས། དེ་ནས་རིམ་པ་གཉིས་པ་འདི་འདི་བྱས། ཨ་ནི་ང་ཚོ་རིམ་པ་གསུམ་པ་འདི་ཡིན་ད། བྱས་ཙང་ང་ཚོ་ཁྱེད་རང་ཚོ་གི་ད་ལྟ་སླར་སྡུད་ཀྱི་རྩ་བ་དེ་དེ་ནས་མར་ག་རེ་མཐོང་ཡོང་དུས་ཙ་ནས། ཡང་མིན་ན་ཀློག་དེབ་ནས་ཚུར་དུ་མཐོང་ཡོང་དུས་ཙ་ནས། རྩ་བ་འདུག་སེ་མཐོང་བ་འདི་ནང་ལ་དབྱེ་གསེས་གསུམ་འདི་ནང་ལ་ང་ཚོ་དོ་སྣང་བྱས་ནས་འགྲོ་ཡིན་ད། ཨོ་ཁེ། ད་དང་པོ་དེ་སྒོ་ང་དོ་ན་བུ་མོ་འོ། ར་ལ་ས་ཏོ་ཟེར་དུས་ཙ་ནས་དེ་བར་དུ། དེ་ནས་དེའི་བར་དུ་དེ་ལ་ང་ཚོ་ག་རེ་བསྟན་པ་རེད་ཟེར་ན། སླར་སྡུད་ཀྱི་ཕྲད་བསྟན་པ་རེད། ནམ་པ་དང་ཨང་ཀི་དང་པོ་དེ་འདྲ་སླར་སྡུད་ཀྱི་ཕྲད་བསྟན་པ་རེད། ཨོ་ཁེ། དེ་ནས་ང་ཚོས་ཀྱི་སླར་སྡུད་ཕྲད་བསྟན་པ་རེད། སླར་སྡུད་ཕྲད་བསྟན་གྱི་ཡོད་ཟེར་ལ་རེད། སླར་སྡུད་ཀྱི་ཕྲད་དང་སླར་སྡུད་ཀྱི་ཕྲད་ཀྱི་གྲངས་དེ་བསྟན་དགོས་རེད། དེ་ལ་ཕྲད་ག་ཚོད་ཡོད་ཟེར་ཚེ་ཕྲད་ག་རེ་གྲངས་ག་ཚོད་རེད་ཟེར་ན་11་ཡོད་ཟེར་ལབ་དགོས་རེད། 11་པོ་དེ་ག་རེ་ཡིན་པ་ཟེར་ཚེ་ནི་སྒོ་ང་དོ་ན་བོ་མོ་ཟེར་ལྟ་བ་དང་། དེ་བར་དུ་རྗེས་འཇུག་10་ཡོད་ར། རྗེས་འཇུག་10་ལ་ཕྲད་10་བྱས། དེའི་སྒང་ལ་ཨ་ནི་ང་ཚོ་ད་དྲག་གི་མཐའ་ལ་ཏོ་ཡོད་པ་སོང་ཙང་ཕྲད་11། སླར་སྡུད་ཀྱི་ཕྲད་བསྟན་པ་རེད། ཕྲད་ཀྱི་གྲངས་བསྟན་པ་རེད། ད་སླར་སྡུད་ཀྱི་ཕྲད་གྲངས་བསྟན་པ་བྱས། ད་དེ་ནས་སླར་སྡུད་ཀྱི་གྲངས་བསྟན་པ་དེ་ནས་རིམ་པ་གཉིས་པ་འདི་གི་མིང་ག་རེ་བསྟན་པ་རེད་ཟེར། འདི་གི་གཉིས་པ་འདི་ག་རེ་བསྟན་པ་ཟེར་ན་མིང་བསྟན་པ་རེད། དུས་ཚོད་སྒོ་ང་དོ་ན་བོ་མོ་འོ་ར་ལ་ས་ཏོ་ཟེར་དུས་ཚོད་མིང་ལ་ག་རེ་ལབ་དགོས་ཟེར་ནས་ག་རེ་སླར་སྡུད་ཟེར་ལབ་དགོས་ཡོད་ད་ཟེར་ལབ་རེད། ཤེས་སོང་ང་། སླར་སྡུད་ཟེར་ལབ་དགོས་ཡོད་ད་ཟེར་ནས་ཁོས་ག་རེ་མིང་བསྟན་པ་རེད། སླར་སྡུད་འདི་མིང་བསྟན་པ་བྱས། རེད་བ། དེ་སླར་སྡུད་ཀྱི་མིང་དེ་བྱས་ར། སླར་སྡུད་མིང་བསྟན་པ་བྱས། ད་ཚིགས་བཅད་གཉིས་པ་འདི་ལ་འདིའི་ནང་ལོགས་དོན་ཚན་གསུམ་པ་འདི་ཁོས་ག་རེ་བསྟན་དགོས་རེད་ཟེར་ནས་མིང་གི་རྣམ་གྲངས་བསྟན། དེ་ལ་སླར་སྡུད་གཅིག་པོ་ཅིག་མ་གཏོགས་མིང་གཞན་དག་མེད་པ་མ་རེད་ད་ཟེར། ཁོ་ལ་མིང་གཞན་དག་ཡོད་རེད་ད་ཟེར། མིང་གཞན་དག་ག་རེ་ཡོད་ཟེར་ན་འདི་ལ་རྫོགས་ཚིག་ཡང་ལབ་དགོས་ཡོད། ཟླ་སྡུད་ཡང་ལབ་དགོས་ཡོད་ཟེར་ཏེ་ང་ཚོས་ག་རེ་རིམ་པ་དང་པོ། རིམ་པ་གཉིས་པ། རིམ་པ་གསུམ་པ་དེ་ག་རེ་བསྟན་དགོས་འདུག་ཟེར་ཏེ་མིང་བསྟན་དགོས་རེད། མིང་གི་རྣམ་གྲངས་བསྟན་དགོས་རེད། མིང་གཞན་དག་བསྟན་དགོས་རེད། མིང་གཞན་དག་དེ་འདྲ་ལབ་དགོས་ད། ཁོ་ལ་ག་རེ་དེ་ལབ་དགོས་ཟེར་ན་རྫོགས་ཚིག་ཡང་ལབ་དགོས་ཡོད། ཟླ་སྡུད་ཡང་ལབ་དགོས་ཟེར། ད་རྫོགས་ཚིག་ཟེར་ན་ག་འདྲ་ཞིག་ལབ་དགོས་རེད། ཟླ་སྡུད་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། ད་དུས་ཚོད་གསུམ་ཆ་གི་གོ་བ་ལེན་ས་གཅིག་རང་ཅིག་རེད། དོན་དག་རྡོག་རྡོག་དེ་བློ་ལ་ངེས་ཏེ་སླར་སྡུད་ཞིག་ལབ་དགོས་ན། རྫོགས་ཚིག་ཞིག་ལབ་དགོས་ན། ཟླ་སྡུད་ཞིག་ལབ་དགོས་ན། སེམས་ལ་ངེས་ཏེ་ག་རེ་སྐད་ཆའི་དོན་གྱི་རྫོགས་པར་སྟོན་མཁན་དེ་ལ་ང་ཚོས་ག་རེ་སླར་སྡུད་ཞིག་གོ་བ་ལེན་ཤོག་ད་དེ་ཚོ་སེམས་ལ་ངེས་ཏེ་རེད་ད། སོ་སོ་རྫོགས་པར་སྟོན་མཁན་ཅིག་ལ་ཡོད་དོ་མེད་མ་ཡིན་ནོ་ཟེར་ག་རེ་ནང་གོ་ག་རེ་རྫོགས་པར་སྟོན་མཁན་ཅིག་ལ་ང་འདི་ལབ་དགོས་རེད། ད་དེ་ནས་མར་ག་རེ་བསྟན་དགོས་ཟེར་ན་སྒྲ་སྦྱོར་བསྟན་དགོས་རེད། སྒྲ་སྦྱོར། འདི་གི་སྒྲ་སྦྱོར་བསྟན་དགོས་རེད། བྱས་ཙང་སྒྲ་སྦྱོར་ག་རེ་རེད་འདུག་དོན་སྦྱོར་ག་རེ་འདུག་ང་དེ་རིང་འགྲེལ་བཤད་ཞུ་གི་མེད་ད། ང་ཚོ་རྗེས་མ་འདི་ལ་ཨ་ནི་ལ་དོན་སྐབས་སུ་ང་འགྲེལ་བཤད་ཞུ་གི་ཡིན་ད། བྱས་ཙང་འདི་གི་སྒྲ་སྦྱོར་བསྟན་དགོས་རེད། སྒྲ་སྦྱོར་ཞེས་ལབ་དུས་ཙམ་འདི་ནང་ལ་དེ་འདྲ་ང་ཚོ་སྐབས་སུ་བབ་པ་ག་རེ་ལབ་དགོས་རེད་ཞུ་དུས་ཙམ་ནི། དོན་ཚན་གཉིས་ཐུགས་ལ་ངེས་ད། དྲག་ཡོད་ཟེར་ལབ་རེད། དྲག་ཡོད་ཞུ་དུས་ཙམ་ནི་ག་རེ་ད་ཡང་འཇུག་འདུག་ན་ཟེར་ལབ་དགོས་རེད། ཚིག་ཁ་ཐུག་འགྲེལ་བཤད་རྒྱག་གི་ན་ག་རེ་ལབ་དགོས་རེད། ད་ཡང་འཇུག་ཟེར་ལབ་དགོས་རེད། དྲག་ཡོད་ཟེར་ཟེར་ད་ཡང་འཇུག་ཟེར། ད་ཡང་འཇུག་ཡོད་ན་དེའི་རྗེས་ལ་སླར་སྡུད་ཀྱི་ཕྲད་11་པོ་དེ་ན་ག་རེ་རྒྱག་དགོས་རེད་ཟེར་ན་ད་ན་རོ་ཏོ་དེ་རྒྱག་དགོས་རེད་ད་ཟེར་རེད། ད་ཡང་འཇུག་འདུག་ན་ད་རྗེས་འཇུག་འདུག་ན་མ་རེད་ད། ད་རྗེས་འཇུག་ཟེར་ན་ད་ན་རོ་དོ་རེད་བ། ད་ཡང་འཇུག་འདུག་ན་ད་ན་རོ་ཏོ་རྒྱག་དགོས་རེད་ད་ཟེར་ལབ། དེ་དོན་ཚན་གཅིག་ངེས་བྱས། ད་རིམ་པ་གཉིས་པ་དེ་མཐའ་མེད་ཟེར་ལབ་དགོས་རེད། མཐའ་མེད་ཟེར་ན་རྗེས་འཇུག་མེད་མཁན་ཟེར་ལབ་དགོས་རེད། རྗེས་འཇུག་མེད་པ་ཟེར། མཐའ་ཟེར་དུས་ཙམ་ད་ནི་འདིའི་སྐབས་སུ་ག་རེ་མཐའ་ཟེར་དུས་ཙམ་ནི་རྗེས་འཇུག་ཟེར་ལབ་དགོས་རེད། མ་མཐའ་དེ་རེད་བ། བྱས་ན་རྗེས་འཇུག་མེད་མཁན་ཟེར་ལབ་དགོས་རེད། རྗེས་འཇུག་མེད་པ་ཟེར་ལབ། རྗེས་འཇུག་མེད་པ། འོ་རྗེས་འཇུག་མེད་པ་ཅིག་འདུག་ན་འདིའི་རྗེས་ལ་ག་རེ་རྒྱག་དགོས་རེད་ཟེར་ན་འ་ན་རོ་འོ་དེ་རྒྱག་དགོས་རེད་ཟེར་ལ། འ་ན་རོ་འོ་དེ། ད་གནད་འགག་འདི་སེམས་ལ་ངེས་རེད་ད། རེད་བ། འོ། ཡང་འཇུག་ད་འདུག་ན། བའོ་ས་ག་བཏགས་སྒ་ཡ་བཏགས་སྒྱེ་ཞབས་ཀྱུ་སྒྱུར་ར་བཏགས་སྒྱུར་ཟེར་དུས་ང་ཚོས་དེ་དཔེ་ཅིག་བཀོད་པ་འདྲ་བྱས་ན། བའོ་ས་ག་བཏགས་སྒ་ཡ་བཏགས་སྒྱེ་ཞབས་ཀྱུ་སྒྱུར་ར་བཏགས་སྒྱུར་ཟེར་ང་ཚོས་གི་དེ་ད་ཡང་འཇུག་སླེབས་ཀྱི་འདུག་བ། ད་ཡང་འཇུག་འོ་འདུག་སེ་ད་ཡང་འཇུག་སླེབས་ཀྱི་འདུག་བ། ང་ཚོ་ད་ཡང་འཇུག་དེ་སྒྱུར་ཟེར་སླེབས་ཀྱི་འདུག་ན། འོ་དེ་འདྲའི་གི་སྒྱུར་ད་ཡང་འཇུག་སླེབས་ཀྱི་འདུག་ན་འདིའི་རྗེས་ལ་ང་ཚོས་ག་རེ་བྲིས་དགོས་རེད་ཟེར་ན་ཨ་ནི་ག་རེ་སྒྱུར་ཏོ་ཟེར་ན་ཏ་ན་རོ་ཏོ་རྒྱག་དགོས་རེད་ཞེས་དགོས་རེད། རེད་བ། འོ་དེ་དྲག་ཡོད་ཟེར་ན་དོན་དག་འདི་ལ་གོ་རེད། མཐའ་མེད་ཟེར་ན་རྗེས་འཇུག་མེད་མཁན་ཟེར་ལབ་རེད། རྗེས་འཇུག་མེད་མཁན་ཟེར་ན་དཔེ་བྱས་ན་འདི་འདྲ་བྱས་ན་ཆ་ཞབས་ཀྱུ། ཆ་ཞབས་ཀྱུ་ཆུ་ང་ཆུང་ཟེར་ལབ་དགོས་འདུག་ན་ང་འདུག་བ། ཨ་ནི་ག་རེ་འདི་རྗེས་ལ་ང་ན་རོ་ངོ་རྒྱག་དགོས་རེད་བ། འོ་ཆ་ཞབས་ཀྱུ་ཆུ་གཅིག་པོ་ཅིག་འདུག་ན་རྗེས་འཇུག་མེད་པ་སོང་ཙང་ཨ་ནི་ག་རེ་ཆུ་འོ་ཟེར་ནས་ཚེག་རྒྱག་གི་འདུག་ན་ད་འོ་རེད། ཚེག་རྒྱག་གི་མི་འདུག་ན་ག་རེ་འོ་རེད། འོ་དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་ཟེར་ན་ག་རེ་དྲག་ཡོད་ཏོ་དང་མཐའ་མེད་འོ་ཟེར་ལབ་རེད། ད་རིམ་པ་གསུམ་པ་འདི་གཞན་རྣམས་མིང་མཐའི་རྗེས་སུ་སྦྱར་ཟེར། གཞན་ཟེར་དུས་ཙ་ནི་ང་ཚོ་ག་རེ། ཡང་འཇུག་ད་དེ་དང་ཨ་ནི་རྗེས་འཇུག་མེད་མཁན་བྱས་ན་གཞན་དག་དེ་ཚོ་ཚང་མ་ཟེར། གཞན་ལྷག་མ་ཟེར་ན་གོ་ངོ་དོ་ནོ་བོ་མོ་ཨ་ནི་ག་རོ་ལོ་སོ་ཟེར་དུས་དེ་ཚོ་ལབ་དགོས། དེ་ཚོ་10་པོ་དེ་གཞན་རྣམས་ཟེར་དུས་ཆེ་དེ་ཚོ་བྱས། མིང་མཐའ་ཟེར་དུས་ཟེར་ན་རྗེས་འཇུག་ག་རེ་ཡིན་པ་སོ་སོའི་གི། འོ་རྗེས་འཇུག་ག་རེ་ཡིན་པ་དེ་དང་མཐུན་པ་བྱས་རེད། དཔེ་བྱས་ན་ང་ཚོ་གི་དེ་འདྲས་སུ་འདུག་ན་དཔེ་བརྗོད་ཅིག་བཀོད་ན་ལ་ཞབས་ཀྱུ་ལུ་ག་ལུག་ཟེར་བྱེད་འདུག་ན་ལ་ཞབས་ཀྱུ་ལུ་ག་ལུག་ཡིན་ན་རྗེས་འཇུག་ག་ཡིན་པ་སོང་ཙང་ག་རེ་ག་ན་རོ་གོ་རྒྱག་རེད། ལུག་གོ། རོ། ད་ནང་བཞིན་གྱི་ཆ་ན་རོ་ག་རེ་ཆ་ན་རོ་ཆོ་ཟེར་བྱས་ན་ཆོ་ཆོ་སོ་ཟེར་བྱེད་དོ། ཆོ་སོ་ཟེར་ན་ག་རེ་དེ་ག་རེ་དཔེ་བརྗོད་རྒྱག་སྟངས་དེ་ག་རེ་འདི་རེད་ག་ཟེར་འདི་ཆོ་སོ་ཟེར་ན་རྗེས་འཇུག་ས་ཡིན་པ་སོང་ཙང་ག་རེ་ས་ན་རོ་སོ་རྒྱག་རོ་བ། འོ་འདུག་བྱས་ན་ང་ཚོས་ག་རེ་འདིར་ད་ཟེར་ན་ར་ལ་འདི་སླར་བསྡུ་གི་ཨ་ནི་ག་རེ་འདི་ག་ཟེར་ན་རོ་བ་རྩ་བ་དེ་གི་འགྲེལ་བཤད་དེ་འདུག་ཟིན་ད། བྱས་ཙང་རྩ་བའི་གི་འགྲེལ་བཤད་དེ་འདུག་ཟིན། རྩ་བའི་འགྲེལ་བཤད་དེ་ཉན་ཚར་བའི་རྗེས་ལ་ད་ང་ཚོ་མཚམས་ག་བ་སླེབས་བསྡད་ཡོད་ཟེར་ན། དཔེར་བརྗོད་འགོད་ཡ་གི་མཚམས་དེ་སླེབས་བསྡད་ཡོད་རེད། དཔེར་བརྗོད་འགོད་ཡ་གི་མཚམས་དེ་སླེབས་རོགས། བྱས་ཙང་ང་སླར་བསྡུ་གི་དཔེར་བརྗོད་འགོད་སྟངས་དེ་ང་ཚོ་ག་རིམ་པ་གསུམ་གི་ཐོག་ནས་དཔེར་བརྗོད་བཀོད་འགྲོ་གིན་ད། སླར་བསྡུ་གི་དཔེར་བརྗོད་བཀོད་སྟངས་དེ་རིམ་པ་གསུམ་སྒོ་ནས་བཀོད་འགྲོ་གིན་ད། ང་དེ་སུབ་ཤེས་གིན་ད། དེ་ནས་སུ་ནི་ཕྱེད་ཀ་དེ་ནས་བཀོད་གིན་ད། དཔེར་བརྗོད་གསུམ་བཀོད་གིན་ད། ད་སླར་བསྡུ་གི་དཔེར་བརྗོད་རྒྱག་སྟངས་དེ་རིམ་པ་གསུམ་ཡོད་རེད། ཨ་ནི་ཁྱེད་རང་ཚོ་སླར་བསྡུ་སློབ་ཚན་ཕྱིན་ཚར་བའི་རྗེས་ལ་ག་འདྲས་སེ་སྟབས་བདེ་འདུག་ཟེར་གིན་ཟིན་ད། ད་དཔེར་བརྗོད་རིམ་པ་དང་པོ་དེ་ཡིན་ད། དཔེར་བརྗོད་བདུན་པ་འདི་དཔེ་བྱས་ན་ད་ནི་སྔོན་ལ་བཀོད་པ་ནང་བཞིན་ག་རེ་ཆ་ན་རོ་ཆོ་ས་ཆོས། ས་ན་རོ་སོ་ཆོས་སོ། ད་ག་ནང་བཞིན་གྱི་ལ་ཞབས་ཀྱུ་ལུ་ག་ལུག་ག་ན་རོ་གོ་ལུག་གོ། ད་ག་ནང་བཞིན་གྱི་དཔེ་བྱས་ན་ཡིན་ནོ། ཡིན་ནོ་ཟེར་གྱི་བཀོད་དགོས་ར་འདུག་སེ་བཀོད་དགོས་ར། དེ་ཚོ་ཚང་མ་ག་རེ་ཟེར་ན། སླར་བསྡུའི་དཔེར་བརྗོད་རེད་ཟེར་ན་དཔེར་བརྗོད་རེད། འོ་དེ་མང་པོ་ཞེ་པོ་ཅིག་ནང་འདུག་སེ་དཔེར་བརྗོད་བཀོད་གནང་ཡོད་རེད། དེ་ཚོ་ཚང་མ་ང་ཚོ་གཞུང་གི་ཁ་ཕྱོགས་མ་གཏོགས་པ་ཅིག་མ་གཏོགས་ཤེས། ང་ཚོ་གི་ཆོས་སོ་ལུག་གོ་ཡིན་ནོ་མེད་དོ་དེ་འདྲའི་དཔེར་བརྗོད་རྐྱང་རྐྱང་བཀོད་པ་རེད་ཟེར་ན་སྐད་ཡིག་ལ་ཞེ་པོ་ཞེ་པོ་ཅིག་གི་ཐུགས་ཕན་གསོ་ཡ་གང་ཡང་ཡོད་མ་རེད། བྱས་ཙང་། རིམ་པ་དང་པོ་འདུག་སེ་དཔེར་བརྗོད་བཀོད་ཀྱི་འདུག་བ། ད་རིམ་པ་གཉིས་པ་དེ་ང་ཚོ་དཔེར་བརྗོད་དེ་ཅུང་ཟད་ཆོས་དེ་ག་རེ་འདུག་ལུག་དེ་ག་རེ་འདུག་ཡིན་མིན་ཟེར་ག་རེ་འདུག་དེ་ཚོ་ང་ཚོ་ཏོག་ཙམ་མར་ནར་གྱིན་ད། དཔེ་བྱས་ཟེར་ན། དཔེ་བྱས་ན་འདུག་སེ་ད། ང་ནི། ང་ནི། ཟེར་ན། ཡང་མ་ན་ཞུ་གཞན་དག་ཅིག་བཀོད་དགོས་ད་རེད་བ། དཔེ་བྱས་ན། ཡང་མ་འདི་རེད་ད། ཁོའི་ཟེར་གྱིན་ད། ཁོའི་ཨ་ནི་ག་རེ། སྦྱོང་བཞིན་པ་དེ་ནི་ཆོས་སོ་ཟེར་ལ་རེད། དེ་སླར་བསྡུ་སླེབས་སོང་བ། ད་དེ་ཉིན་སྔ་མ་དེ་ཆོས་སོ་ཟེར་ལ་རེད་བ། ད་དེ་འདྲ་དེ་ག་ལ་ཆོས་དེ་ག་རེ་ཆོས་སོ་ཟེར་དེ་ལ་བྱ་རེད། ཁོས་སྦྱང་ཡས་དེ་ཆོས་རེད་ད་ཟེར་ལབ་ཀྱི་འདུག་བ། ད་དཔེར་བརྗོད་དེ་ག་རེ་བྱས་རེད། ཅུང་ཟད་རིང་དུ་ཕྱིན་སོང་བ། ད་དེ་ནང་ལོགས་ལ་ག་རེ་བསམ་བློ་བཏང་དགོས་གོ། ཨིན་ལྡན་གྱི་ཕྲད་དུ་བྱ་དགོས་འདུག་བྱེད་སྒྲ་སྒྲ་དགོས་འདུག་ག་རེ་བྱ་དགོས་འདུག་བྱ་ཚིག་དང་མང་པོ་སླེབས་ཀྱི་འདུག་བ། དཔེར་བརྗོད་དེ་ཅུང་ཟད་རིང་དུ་འགྲོ་གི་འདུག་བ། དེའི་དཔེར་བརྗོད་ཅིག་བཀོད་ཐུབ་ན་ཡག་པོ་རེད། ད་ནི་གང་མང་གི་ཆོས་སོ་ལུག་གོ་ཡིན་ནོ་ཟེར་དེ་གི་དཔེར་བརྗོད་དེ་ལས་འདི་ག་རེ་ཚད་མཐོ་བ་ཆགས་འགྲོ་གི་འདུག་བ། ད་དུང་དང་འཛིན་གྲྭའི་གི་ནང་ལོགས་ཡིན་ན་རེད། ང་རང་ཚོའི་གི་སོ་སོས་བྲིས་ཏེ་ཐུབ་མཁན་བྲིས་ལ་དགའ་བོ་ཡོད་དེ་གི་འབད་བརྩོན་དངོས་གནས་བྱ་མཁན་འདྲ་བྱས་ན་ཡང་བསྐྱར་ང་ཚོ་དེ་ཕྲན་བུ་ཅིག་ངམ་དཔེར་བརྗོད་དེ་རྒྱག་སྟངས་མ་འདྲ་བྱས་ན་ང་ཚོ་དཔེར་བརྗོད་བཀོད་གིན་ད། དཔེར་བརྗོད་རྒྱག་སྟངས་མ་འདྲ་བྱས་ནས་བཀོད་གིན་ད། ཡ་རིམ་པ་གསུམ་པ་དེ་ཡིན་ད། དཔེར་བརྗོད་རིམ་པ་གསུམ་པ་དེ། དཔེར་བརྗོད་རིམ་པ་གསུམ་པ་དེ་ཡིན་ད། འོ་ཟེར་ན། དཔེ་བྱས་ན། ང་ཚོ་འདི་ཡིན་ད། རྡ་སར་བཞུགས་བཞིན། རྡ་སར་བཞུགས་བཞིན་པའི་ངའི་གྲོགས་པོ། བློ་ལྡན། བློ་ལྡན་གྱིས། བློ་ལྡན་གྱིས་སྦྱང་བྱ། སྦྱང་བྱ་ནི་ཆོས་ སོ་ཟེར། ད་ང་ཚོ་དཔེར་བརྗོད་རིམ་བཞིན་རེད། དཔེར་བརྗོད་རིམ་བཞིན་དུ་རིམ་པ་གསུམ་པ་འདི། རེད་བ། རྡ་སར་བཞུགས་པའི་ངའི་གྲོགས་པོ་བློ་ལྡན་གྱིས་སྦྱང་བྱ་ནི་ཆོས་སོ་ཟེར། ད་དཔེར་བརྗོད་རིང་པོ་ཆགས་ཚར་སོང་ང་། རྡ་སར་བཞུགས་པ་ཟེར་དུས་ཁོ་སྐད་ཆ་བརྒྱུད་རིམ་ཅིག་ཕྱིན་ཚར་སོང་། ཨ་ནི་ག་རེ་བློ་ལྡན་གྱིས་སྦྱང་ཡས་དེ་ཆོས་རེད་ད་ཟེར་ལབ་འདུག་བ། བྱས་ཙང་ང་ཚོ་ལབ་དུས་ཙམ་ནི་ཆོས་སོ་ཟེར་དེ་ཆོས་སོ་ཆོས་སོ་ཆོས་སོ་ཚང་མ་ལ་ཡོད་རེད་དོ། བྱས་ཙང་དངོས་གནས་ཀྱི་ང་ཚོ་གི་སློབ་སྦྱོང་བྱེད་མཁན་ཅིག་ཡིན་སོང་ན་རེད་ད། བོད་ཡིག་དངོས་གནས་ཁོ་རང་ང་ཚོ་སྦྱང་ཡས་འདོད་པ་ཡོད་མཁན་ཅིག་ཡིན་སོང་ན་ད་ང་ཚོ་དཔེར་བརྗོད་དེ་ག་འདྲ་ཅིག་བཀོད་དགོས་རེད། དེ་འདྲ་ཅིག་བཀོད་དགོས་རེད། དེ་འདྲ་ཅིག་བཀོད་སོང་ན་ཕྲད་དེ་སླེབས་ཀྱི་རེད། མིང་སླེབས་ཀྱི་རེད། བྱ་ཚིག་སླེབས་ཀྱི་རེད། དེ་ནས་རྣམ་དབྱེ་སླེབས་འགྲོ་གི་རེད། མང་པོ་ཞེ་པོ་ཅིག་སླེབས་འགྲོ་གི་རེད། ཨ་ནི་ཡིག་གཟུགས་ཡིན་ན་མང་པོ་ཞེ་པོ་ཅིག་འབྲི་དགོས་རེད། དུས་ཚོད་ཡིན་ན་བཏང་དགོས་རེད། བསམ་བློ་ཡིན་ན་བཏང་དགོས་རེད། ད་ཡང་ཆོས་སོ་ལུགས་སོ་ཟེར་དེ་གི་ཞེ་པོ་ཞེ་པོ་བསམ་བློ་བཏང་ས་གལ་ཡོད་མ་རེད། རེད་བ། མིག་གི་མཐོང་ཚད་གང་པོ་ལ་ག་རེ་རྗེས་འཇུག་དང་མཐུན་པའི་གི་ཨ་ནི་ག་རེ་ཟེར་ན་འདི་ང་ཚོ་གོང་འོག་གཏོང་བ་ནས་བྱ་སོང་ན་ཁོ་དཔེར་བརྗོད་ཆགས་འགྲོ་གི་རེད་བ། འོ་དེ་སོང་ཙང་། འཛིན་གྲྭ་དྲུག་པའི་སྐབས་ཨ་བ་ཚོ་གིས་དེ་འདྲ་ང་ཚོས་འདི་ལ། ག་ཚོད་འདི། བརྡ་སྤྲོད་ཀྱི་སྦྱང་དུས་ཚེ་ནས་ཨ་ནི་ང་ཚོ་སླར་བསྡུ་སྦྱང་བའི་སྐབས་སུ་འདུག་སྦྱང་ཡིན་ད། སླར་བསྡུ་སྦྱང་བའི་སྐབས་སུ་འདུག་སྦྱང་ཡིན་ད། བྱས་ཙང་སླར་བསྡུ་གི་ནང་དུ་དཔེར་བརྗོད་ཁག་མི་འདྲ་བ་གསུམ་འདུག་བ། གསུམ་པོ་འདི་གི་ནང་ལོགས་ནས་ངས་ཁྱེད་ཚོ་ལ་འབོད་སྐུལ་ཞུ་ཡས་དེ་ག་རེ་ཞུ་དགོས་ཟེར་ཟེར་ནས། དཔེར་བརྗོད་བྱུང་སོང་ན་རིམ་པ་གསུམ་པ་འདི་སྒང་ལ་རྒྱག་ཡས་འབད་བརྩོན་བྱེད་དགོས་རེད། དག་ཆ་ནོར་གི་དཀའ་ངལ་འཕྲད་ཀྱི་རེད། ཡིག་གཟུགས་ཡག་པོ་མ་ཆགས་པར་དཀའ་ངལ་འཕྲད་ཀྱི་རེད། དེ་འདྲའི་དཀའ་ངལ་ག་འདྲ་ཅིག་འཕྲད་ཀྱི་འདུག་ན་ཡང་དེ་འདྲའི་དཀའ་ངལ་ག་འདྲ་ཅིག་ན་ང་ཚོ་འབད་བརྩོན་བྱེད་ས་འདི་ལ་བྱེད་དགོས་ཀྱི་རེད། ད་དུང་དེ་དུས་ཚོད་ཀྱི་ཨ་ནི་ག་རིམ་པ་དེ་ཚོ་ལ་དེ་ནི་མང་དུ་བཏང་ནས་རེད་བ། གནས་ཚུལ་མ་བལྟས་ཚུལ་མང་ཙམ་མ་ཤེས་ཐུབ་པའི་འགྲོ་ཕྱིན་ན་ཨ་ནི་ང་ཚོ་བརྒྱུད་རིམ་ལྡན་པའི་བརྗོད་པ་ཆགས་འགྲོ་གི་རེད། བརྒྱུད་རིམ་ལྡན་པའི་བརྗོད་པ་དེ་ནི་གཉིས་གསུམ་མཐུད་བརྒྱབ་ན་དུམ་མཚམས་སླེབས་ཐུབ་ཀྱི་རེད། རེད་བ། ཨ་ནི་དུམ་མཚམས་ཀྱི་མཐའ་ལ་ཨ་ནི་གཞི་ནས་ང་ཚོ་དུམ་མཚམས་ཐུང་ངུ་མཐའ་ལ་ཨ་ནི་གཞི་ནས་ང་ཚོ་ག་རེ་སླར་བསྡུ་གི་ཕྲད་རྫོགས་ཚིག་གི་ཕྲད་དུ་སྦྱར་མཁན་ཟེར་ན་ཨ་ནི་ཏག་ཏག་རེད་འགྲོ། བྱས་ཙང་ངས་འབོད་སྐུལ་ཞུ་ཡས་དེ་དམིགས་བསལ་དེ་ཁྱེད་ཚོ་དུས་ཚོད་ལ་འབད་བརྩོན་བྱེད་རོགས་ཞེས་ཟེར་བ། འོ་དཔེར་བརྗོད་དུ་གསུམ་འདུག་བ། དེ་ལ་འབད་བརྩོན་བྱེད་རོགས་བྱེད། གལ་སྲིད་དེ་ཐུབ་ཀྱི་མི་འདུག་ན། རིམ་པ་གཉིས་པ་དེ་ལ་བབ། དེ་ལ་དཔེར་བརྗོད་བརྒྱབ། ད་དེ་ནས་རིམ་པ་གསུམ་པ་དེ་ཟེར་ན་དྲུག་པའི་སྤུ་གུ་རྒྱག་མ་ཐུབ་ཀྱི་ཅི་མེད་རེད། རེད་བ། ཚང་མས་ཀྱི་རྒྱག་ཐུབ་ཀྱི་རེད། ཡི་གེ་རེ་རེ་སྒང་ལ་སྔོན་དུ་ག་རེ་སོ་གོ་ནོ་དུ་བྱ་རེད་ཟེར་བ། རྗེས་འཇུག་ག་རེ་ཡོད་དེ་གཅིག་པ་གཅིག་རྐྱང་པ་ཁྲིད་བྲོས་བྱེད་རོགས་ཁོ་ང་ཚོ་མ་ཐུབ་ཀྱི་ཅི་མེད་རེད། བྱས་ཙང་རྣམ་པ་ཚོ་གི་འབད་བརྩོན་བྱེད་ས་གི་ཞུ་ཡས་དེ་ང་དེ་ལ་འབད་བརྩོན་བྱེད་རོགས་ཞེས་འདུག་སེ་ཞུ་ཡས་ཡིན་ད། བྱས་ཙང་ངས་ད་འཛིན་གྲྭ་དྲུག་པའི་དེ་མཇུག་བསྡུས་བཞག་ཡིན་ད། བྱས་ཙང་འཛིན་གྲྭ་དྲུག་པའི་གི་སློབ་ཚན་ནང་ལ་ཡོད་བསྡད་པའི་གི་རྣམ་དབྱེ་དེ་ང་ཚོ་ཕྱིན་ཚར་སོང་ར། རྣམ་དབྱེ་དང་པོ་ཕྱིན་ཚར་སོང་། སླར་བསྡུ་ཟེར་དེ་ཡིན་ད། སླར་བསྡུའི་ནང་ལ་ཁྱེད་ཚོ་སླར་བསྡུ་ཟེར་ན་ག་འདྲ་ཅིག་ལབ་དགོས་འདུག་ར། དེ་གཅིག་མིང་ཅིག་བྱས། དེ་ནས་སླར་བསྡུ་གི་རྩ་བ་དེ་ཕྱིན། རྩ་བའི་གི་ནང་ལོགས་ནས་ང་ཚོ་ག་རེ་གོ་ང་དོ་ནོ་བོ་མོ་རོ་ལ་སར་ཏོ་ཟེར་དེའི་བར་དུ་ལ་སླར་བསྡུ་གི་ཕྲད་ཀྱི་གྲངས་བསྟན་པ་རེད། གྲངས་བསྟན་པ་དང་ངོས་འཛིན་བྱས་པ་རེད། སླར་བསྡུ་གི་ཕྲད་དེ་གྲངས་ཀ་11་ཡོད་ད་ཟེར། 11་པོ་དེ་ག་རེ་ཡིན་པ་ཟེར་ན་དུས་ཚོད་དུས་ཚོད་ཡིན་ད་ཟེར་ལབ་དེ་བྱས། ད་དུས་ཚོད་ལ་མིང་ག་རེ་ལབ་དགོས་ཡོད་ཟེར་དེ་ནས་སླར་བསྡུ་ཟེར་ལབ་དགོས་ཡོད་ཟེར་ལབ། ད་འོ་ན་སླར་བསྡུ་གཅིག་པོ་ཅིག་རེད་ཟེར་ན་མ་རེད་ཟེར། དེ་ལ་མིང་གཞན་དག་རྫོགས་ཚིག་ཡང་ཡོད། ད་དུང་ཡང་ཟེར་དེ་ཚོ་ཡང་ལབ་དགོས་ཡོད་ད་ཟེར་ལབ། ད་འོ་ན་དེ་ཚོ་བེད་སྤྱོད་བཏང་དུས་ཟེར་ནས་ག་འདྲ་བྱས་ནས་བཏང་གི་ཡིན་པ་ཟེར་དུས་ཟེར་ནས་ཡང་འཇུག་ད་འདུག་ན། ཡང་འཇུག་ད་འདུག་ན་འདིའི་རྗེས་ལ་ཏ་ན་རོ་ཏོ་རྒྱབ་ཤོག་རྗེས་འཇུག་མིག་གིས་མཐོང་ཡས་མི་འདུག་ན། མཐོང་གི་མི་འདུག་ན་རྗེས་འཇུག་མིག་གིས་མཐོང་ཡས་མེད་མཁན་དཔེ་བྱས་ན་ང་ཚོ་གི་དཔེ་བརྗོད་འདྲ་ཅིག་ན་འདིར་ཆུ། ཆ་ཞེས་པའི་ཆུ་ཟེར་རྗེས་འཇུག་མིག་གིས་མཐོང་གི་མི་འདུག་དངོས་སུ་མཐོང་གི་མི་འདུག་མཐོང་གི་མེད་པ་སོང་ཙང་ཨ་ནི་འདིའི་རྗེས་མེད་མཁན་བྱུང་ན་འདིའི་རྗེས་ལ་འ་ན་རོ་རྒྱབ་ཤོག་དེ་མ་ཡིན་པ་གི་གཞན་རྣམས་རྗེས་འཇུག་ག་རེ་ཡོད་པ་དེ་གཅིག་པ་གཅིག་རྐྱང་ག་ཡིན་ན་ག་ན་རོ་གོ་རྒྱབ། ས་ཡིན་ན་ས་ན་རོ་སོ་རྒྱབ། ང་ཡིན་ན་ག་རེ་ང་ན་རོ་ངོ་རྒྱབ་ཤོག་ཟེར། འོ་དེ་ལབ་དགོས་རེད། འོ་དེ་སེམས་ལ་ངས་ཨ་ནི་དཔེར་བརྗོད་རེ་དང་གི་བཀོད་སྟངས་དེ་རིམ་པ་ཁག་མི་འདྲ་བ་གསུམ་འདུག་བ། གསུམ་པོ་དེ་གི་ནང་ལོགས་ནས་འཛིན་གྲྭ་དྲུག་པའི་ཨ་བ་ཚོ་གི་གསུམ་པ་དེ་ལ་འབད་བརྩོན་བྱེད་རོགས་བྱེད། ཨ་ནི་གསུམ་པ་དེ་ཐུབ་ཀྱི་མི་འདུག་གཉིས་པ་དེ་ལ་མར་བབས། ཨ་ནི་དེ་ནི་དང་པོ་དེ་ད་ང་དཔེར་བརྗོད་དེ་ཞིབ་པ་ཞིབ་རྒྱབ་ཐུབ་པའི་བཟོ་ཡ་ཡོད་མ་རེད། འོ་འདུག་བྱས་ནས་ངས་ག་རེ་འཛིན་གྲྭ་དྲུག་པའི་གི་སློབ་ཚན་དེ་མཇུག་བསྡུས་འགྲོ་གི་ཡིན། ཨ་ནི་རྣམ་པ་ཚོའི་ངོས་ནས་དྲི་བ་དེ་འདྲ་ཡོད་སོང་ན་དྲི་བ་བཞག་རོགས་བྱེད། ངེས་པར་དུ་བཞག་རོགས་བྱེད། རེད་བ། ཨ་ནི་ང་ཚོས་དེ་ནས་པ་རུ་པ་རུ་པ་རུ་ལ་ཕར་དྲི་བ་ལ་འདུག་སེ་ལན་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། བྱས་ན་དེ་ནས་ངས་འཛིན་གྲྭ་དྲུག་པའི་གི་སློབ་ཚན་འདུག་སེ་ཚར་བ་ཡིན། ཐུགས་རྗེ་ཆེ།